From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145་བོད་ཟླ་3་པའི་ཚེས་7་དང་སྤྱི་ལོ་2018་ལོའི་ཟླ་བ་4་པའི་ཚེས་22་ཉིན་གྱི་ང་ཚོའི་ཉིན་གུང་ཆུ་ཚོད་11་ནས་12་བར་གྱི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁོངས་སུ། Nobody in the world has ever had the life I've had. I've had none of the responsibilities and all the joys of being the wife of George Bush. ད་རྒྱ་ནག་གཞུང་གིས་ཐེ་བྱུས་བྱས་པ། ད་དཔེར་ན་འདིའི་ནང་ལ་སོགས་རེ་བྱས་ན་རྒྱལ་བ་རིན་པོ་ཆེ་ལ་ཁོ་ཚོའི་བོད་མི་ཚོས་ཀྱི་བརྩི་བཀུར་བྱེད་སྟངས་ལ་སོགས་པ་དེ་ལ་རྒྱ་ནག་གཞུང་གིས་དམ་དྲག་ག་འདྲ་བྱེད་ཀྱི་ཡོད་མེད་ལ་སོགས་དེ་ཚོ་ཚང་མ་འདིའི་ནང་ཞིབ་ཚགས་པོ་ཞེ་པོ་བཟོས་གནང་ཤག། I see him at teachings with His Holiness, and we're always very happy to see each other. ཅིག་རྒྱ་མིའི་ཕོགས་ཟ་མཁན་དེ་ཚོ་ཡ་རོ་ནང་ས་ཕལ་ཆེར་དེ་ཚོའི་གང་ས་སེབ་ཟེར་སྐད་ཆ་འདུག་ག། ལྷན་རྒྱས་ཚོས་གོང་དུ་གསན་པའི་གནས་ཚུལ་དག་དང་དེ་མིན་ལྷན་རྒྱས་ཚོའི་གནས་ཚུལ་གཞན་ཁག་ཅིག་མུ་མཐུད་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཁོན་འཛིན་བསྟན་པའི་གསལ་བྱེད་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དང་འཛམ་གླིང་ནང་སྐད་གྲགས་ཡོད་པའི་གློག་བརྙན་འཁྲབ་མཁན་བོད་ཀྱི་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གྷེ་གཉིས་ཀྱི་གཙོ་བཞུགས་ཐོག་སྙིང་རྗེ་དང་ཤེས་རབ་ཀྱི་བརྗོད་གཞིའི་གྲོས་གླེང་ཞིག་ད་རེས་གྲོང་ཁྱེར་ནེའུ་ཡོག་ནང་Tibet Fund བོད་ཀྱི་ཐེབས་རྩ་ཁང་གིས་བྱུང་ཡོད་པའི་སྐོར། དེ་གའི་གནས་ཚུལ་མཁོ་གཏོང་བ་ངག་དབང་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་དེ་བསྐྱར་དུ་གསན་རོགས་གནང་། སྙིང་རྗེ་དང་ཤེས་རབ་ཞེས་པའི་བརྗོད་གཞིའི་ཐོག་ཨ་རིའི་གྲོང་ཁྱེར་ནེའུ་ཡོག་ནང་འཁོན་རིགས་བསྟན་པའི་གསལ་བྱེད་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དང་རྒྱལ་སྤྱིའི་གློག་བརྙན་འཁྲབ་སྟོན་པ་བོད་དོན་རྒྱབ་སྐྱོར་གནང་མཁན་སྐུ་ཞབས་རི་ཅར་གྷེ་གཉིས་ནས་གྲོས་གླེང་དང་དྲི་བ་དྲིས་ལན་གྱི་ལས་རིམ་ཞིག་འདི་ག་བོད་ཀྱི་ཐེབས་རྩ་ཁང་ནས་གོ་སྒྲིག་ཞུས་གནང་སོང་། ད་བོད་ཀྱི་ཐེབས་རྩའི་ངོས་ནས་ད་ད་རིང་གི་བརྗོད་གཞི་དཀའ་ངལ་ཅན་གྱི་དུས་ཚོད་ནང་ནས་ཡང་ཨ་ནི་ཤེས་རབ་དང་སྙིང་རྗེ་གི་ཐོག་ནས་ཡང་ང་ཚོ་བགྲོ་གླེང་ཟེར་ཡ་མི་འདུག་ད་བཀའ་མོལ་འདུག་གླེང་སྟེགས་ཅིག་གོ་སྒྲིག་ཞུས་བཞག་ཡོད་རེད། དེའི་ཐོག་ནས་ཡང་ས་སྐྱ་གོང་མ་རིན་པོ་ཆེ་དང་ཨ་ནི་ང་ཚོ་གློག་བརྙན་འཁྲབ་སྟོན་པ་བོད་དོན་རྒྱབ་སྐྱོར་བ་གནང་མཁན་ཨ་ནི་རི་ཅར་གྷེ་མཆོག་རྣམ་པ་གཉིས་ཀྱི་ཐོག་ནས་ད་མང་ཚོགས་ལ་ཡང་ད་གོང་དུ་ཞུས་པའི་བརྗོད་གཞི་འདིའི་ཐོག་ནས་ཡང་ཨ་ནི་བཀའ་མོལ་གནང་ཆགས་ཀྱི་ཡོད་རེད། སོང་ཙང་དེ་ང་ཚོའི་གི་ད་གོ་སྒྲིག་ཞུ་མཁན་དམིགས་ཡུལ་གཙོ་བོ་དེ་ཅིག་ད་སྤྱིར་བཏང་མི་ད་བྱམས་པ་དང་སྙིང་རྗེ་ཟེར་དུས་སྒང་ལ་ཡང་དམིགས་བསལ་གྱི་ད་ནང་ཆོས་ཀྱི་སྙིང་པོ་ལྟ་བུ་ཞིག་གི་སྒང་ནས་འདི་ཨ་ནི་ཅིག་ནང་པ་ཙམ་མ་ཡིན་པའི་གི་ནང་པ་མེད་མཁན་གྱི་ད་ཕྱི་རྒྱལ་ནུབ་ཕྱོགས་ཀྱི་མི་ག་གང་འཚམ་ལ་ཡང་ཨ་ནི་དེ་འདྲའི་གི་ད་སྡིངས་ཆ་བསྐྲུན་ཐུབ་པ་ཡིན་ན་ཨ་ནི་ཕན་རླབས་ཆེན་པོ་ཡོད་པ་ཞིག་ང་ཚོས་ངོས་འཛིན་ཞུས་བྱས་གོ་སྒྲིག་ཞུས་པ་རེད། གོ་སྒྲིག་ཞུས་པ་དང་ཆབས་ཅིག་ད་ང་ཚོའི་རེ་བ་ལ་ཡང་ཨ་ནི་བོད་དོན་དང་བོད་མིའི་གི་གནས་སྟངས་ཐོག་ཡིན་པ་ཡིན་ནའི་ཨ་ནི་མང་ཚོགས་ལ་ཡང་དམིགས་བསལ་གྱི་ཅིག་ད་དོ་དབྱིངས་ལས་དེ་འདྲའི་རེ་བ་ཞིག་བརྒྱབ་བྱས་ང་ཚོ་གོ་སྒྲིག་ཞུས་པ་ཡིན། སོང་ཙང་གོ་སྒྲིག་ཞུས་པ་གཞིར་བཟུང་གི་ཐོག་ནས་ད་རིང་ཚོགས་ཁང་དེ་ནང་ལོགས་ནས་ཧ་ལམ་ཅིག་ད་མི་430་ལྷག་ཅིག་འདུག་འདུ་འཛོམས་ཡོང་གི་ཡོད། ཨ་ནི་དེའི་རིང་ལ་ཡང་ད་ཕྱག་ཚོད་1་དང་ཕྱེད་ཀའི་གི་དུས་ཡུན་དེའི་ནང་ལ་ཡང་ཨ་ནི་ཅིག་ད་བཀའ་སློབ་ཙམ་མ་ཡིན་པའི་གི་མང་ཚོགས་ནས་ཡིན་པ་ཡིན་ནའི་ཨ་ནི་བཀའ་འདྲི་བཀའ་སློབ་ཞུ་ཡག་གི་ཐོག་ནས་ཡང་ཨ་ནི་གོ་སྐབས་ཆ་ཚང་ཕུལ་ཡོད་ཞུ། དེ་རིང་གི་བགྲོ་གླེང་དེའི་ཐོག་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་ཤེས་རབ་ཞན་པའི་རྐྱེན་གྱིས་སོ་སོའི་དམིགས་ཡུལ་དེ་འགྲུབ་ཐབས་མེད་ལ། ཤེས་རབ་ཙམ་མ་ཡིན་པར་ཆོས་ཕྱོགས་ནས་བཤད་ན་བྱམས་དང་སྙིང་རྗེ་ཞེས་པ་འདི་ཐབས་ལམ་གལ་ཆེན་པོ་ཡིན་པའི་སྐོར་གསུངས་ Due to the lack of wisdom that we could not accomplish. So the wisdom is very important. And then not only wisdom, but to love, to feel, to make yourself happy, you have to love everybody. You have to practice loving kindness. And to love is very, so the love, loving kindness and compassion are the two methods that is the absolutely essential in spiritual path. སྐུ་ཞབས་རི་ཅཱར་གྷེར་ནས་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་གསུང་ཆོས་གནང་བར་དགའ་ཚོར་ཆེན་པོ་སྐྱེ་གི་འདུག་པ་མ་ཟད། དེ་རིང་གོ་སྐབས་འདི་ལྟ་བུ་ཞིག་ཐོབ་པར་སྐལ་པ་བཟང་པོ་ཡིན་པའི་སྐོར་གསུངས་གནང་སོང་། I had this picture of him without knowing anything about Tibet, really, when I went to Dharamsala the first time. And I ended up leaving there with a picture of four lamas, His Holiness the Dalai Lama, Karmapa Rinpoche, Dudjom Rinpoche, and Sakya Trizin Rinpoche. And I've had that picture on my altar ever since. Now, we actually, you know, worked together in 91 when His Holiness was doing Kalachakra that we organized. In the Nature of Mind teachings, he gave an exceptional teaching on the nature of mind from the Sakya point of view. I see him at teachings with His Holiness, and we're always very happy to see each other. And this was something very special. You know, this is rare, great honor for me to be with His Holiness and to ask him questions and have an intuitive conversation. It was really very wonderful. དེ་རིང་གི་བགྲོ་གླེང་འདིའི་ཐོག་ཕེབས་པའི་རྒྱ་རིགས་དང་ཕྱི་རྒྱལ་སྐུ་མགྲོན་ཁག་ཅིག་ནས་བགྲོ་གླེང་འདིའི་ནང་མཉམ་ཞུགས་གནང་མཁན་རྣམས་དུས་རྒྱུན་དུ་ནས་ཉམས་ལེན་བྱེད་མཁན་ཞིག་ཡིན་པ་དེ་རིང་གི་ཁོར་ཡུག་ལ་བལྟས་ནས་ཤེས་ཐུབ་ཀྱི་འདུག་ལ། དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་སྐྱེས་མཆོག་གི་བླ་མ་དམ་པ་ཞིག་ཡིན་པ་མཇལ་བའི་སྐབས་སུ་ཚོར་སྣང་ཡང་སླེབས་བྱུང་ཞེས་གསུངས་གནང་སོང་། They are practitioners. They are not coming for curiosity. Many of them probably not even, like, newly practitioners or just curious. They really did a lot of work in the past. Well, His Holiness Sakya Trizin is a very high Lama, and you can tune into his vibration and get a good feeling. So I think everyone has that feeling tonight. ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་རྡོ་རྗེ་ཐོགས་མེད་ལགས་དང་གུས་པ་གཉིས་ཀྱིས་ལྕམ་བུ་ཤ་སྐུའི་མི་ཚེའི་ལོ་རྒྱུས་ཕྱོགས་བསྡུས་ཞུས་པ་དེ་གསན་རོགས་གནང་། བྷར་བྷ་ར་བུ་ཤ་ཨ་མི་རི་ཀ་གི་སྲིད་འཛིན་41པ་ཇོརྗ་ཌབ་ལུ་ཨེཆ་བུ་ཤ་གི་ལྕམ། སྲིད་འཛིན་43པ་ཇོརྗ་ཌབ་ལུ་བུ་ཤ་དང་ཕྱི་ལོ་2016ལོ་གི་སྤྱི་མཐུན་ཚོགས་པ་གི་སྲིད་འཛིན་འོས་མི་ལ་རེ་བ་སྐྱོན་མཁན་ཇེབ་བུ་ཤ་གཉིས་ཀྱི་ཡུམ་ཕྱི་ལོ་1925ལོ་གི་ཟླ་བ་དྲུག་པ་གི་ཚེས་8ཉིན་ཡུམ་པོ་ལན་དང་ཡབ་མར་བིན་པྲེ་སི་གཉིས་ཀྱི་སྲས་མོ་ལ་འཁྲུངས་ཟིན་རེད། འཁྲུངས་ས་ནིའུ་ཡོག་མངའ་སྡེ་ནང་རེད། ལྕམ་བྷར་བྷ་ར་བུ་ཤ་ད་ལོ་ཟླ་བ་བཞི་པ་གི་ཚེས་17ཉིན་མོ་གྲོངས་ཟིན་རེད། ཁོང་གི་ཕུང་མཆོད་མཐའ་མ་དེ་ཨ་མི་རི་ཀ་ནང་དེ་རིང་མངའ་སྡེ་ཊེག་སཱས་ཀྱི་གྲོང་ཁྱེར་ཧིའུ་སི་ཊོན་ནང་གནང་ཡོད་རེད། སྲས་སྲས་མོ་དྲུག་བྱུང་ཡོད་པ་ནང་ནས་སྲས་མོ་རོ་བིན་དགུང་ལོ་ཆུང་དུས་གྲོངས་ཟིན་ཡིན་པ་མ་ཟད། ཁོང་རང་གི་དབུ་སྐྲ་དེ་དེ་དུས་སེར་ཟིན་ཡིན་པའི་ལོ་རྒྱུས་ཡོད་རེད། སྲས་ཆེ་བ་བུ་ཤ་གི་མྱི་ཚེ་ནང་མྱིག་དཔེ་ལྟ་ས་དེ་མ་ཡུམ་ཡིན་གསུང་བཞིན་ཡོད་རེད། དགུང་ལོ་16ལ་ཚེ་རོགས་ཇོརྗ་བུ་ཤ་དང་ཐུག་ཟིན་ཡིན་ཞིང་གི། ཟླ་བ་18ཀྱི་རྗེས་ཁོང་གཉིས་བར་མྱི་ཚེ་མཉམ་པོ་ཕེབས་རྒྱུ་སྟོན་པ་ཟིན་གི། ཕྱི་ལོ་1945ལོ་གི་ཟླ་བ་དང་པོ་གི་ཚེས་6ཉིན་བྷར་བྷ་ར་དང་ཇོརྗ་ཌབ་ལུ་ཨེཆ་བུ་ཤ་གཉིས་འཁྲུངས་ས་བསྐྱོན་ཟིན་རེད། ལོ་72མྱི་ཚེ་མཉམ་པོ་ཕེབས་ཟིན་རེད། ཁོང་གཉིས་ཀྱི་སྲས་ཆེ་བ་ཇོརྗ་ཌབ་ལུ་བུ་ཤ་དང་དེ་བཞིན་སྲས་མོ་པོ་ལིན་རོ་བིན་སོན་ཆུང་དུས་གྲོངས་ཟིན་རེད། དེ་བཞིན་སྲས་ཇོན་ཨེ་ལིས་ཇེབ་བུ་ཤ། སྲས་ནིལ་མོ་ལན་བུ་ཤ། མར་བིན་པྲེ་སི་བུ་ཤ་དང་སྲས་མོ་དོ་ར་ཐི་ཝ་ཀར་བུ་ཤ་བཅས་བྱུང་ཟིན་རེད། དེ་ནས་ཁོང་གི་ལོ་རྒྱུས་སྐོར་དེ་ལ་ངས་ཡང་ན་བསྟན་འཛིན་ལྷུན་གྲུབ་ལགས་ལ་དྲི་བ་ཁ་ཤས་ཤིག་དྲི་རྒྱུ་ཡོད། བསྟན་འཛིན་ལྷུན་གྲུབ་ལགས། སྤྱིར་བཏང་དེ་ནས་བྷར་བྷ་ར་བུ་ཤ་དེ་ནག་མོ་ཆེ་འདྲ་ཟིག་ལ་ངོས་འཛིན་བཟོ་གྲོགས་ཡོད་རེད། ལགས་སོ། རྡོ་རྗེ་ཐོགས་མེད་ལགས། ཐུགས་ཁྱེད་རང་གིས་གསུངས་ནང་བཞིན་རེད། བྷར་བྷ་ར་བུ་ཤ་འདུག་ཟེར་བྱས་ད་ཁོང་སྐུ་ཚེ་མ་ཟིན་པ་ད་ཉིན་མོ་ཁ་ཤས་ཤིག་ཁོང་སྐུ་ཚེ་མ་ཟིན་ནི་ད་ལྟ་ཁྱེད་རང་གིས་འགྲེལ་བཤད་སྐྱོན་པ་ནང་བཞིན་རེད་འདུག་ཟེར་བྱས། དེ་རིང་ཨ་མི་རི་ཀའི་ནང་བྱས་པ་ན་རེས་གཟའ་སྤེན་པ་རེད། བོད་ནང་རེས་གཟའ་ཉི་མ་རེད། ཨ་ནི་ཕུང་མཆོད་ཀྱི་མཛད་སྒོ་གཟབ་རྒྱས་གནང་པའི་སྐབས་ལ་ཡ་ཨ་མི་རི་ཀའི་སྲིད་འཛིན་ཟུར་པ་དང་ཁི་ལིན་ཊོན་དང་ད་ག་ནང་བཞིན་ཨོ་བྷ་མ་ཁོང་ཚོ་ཐུགས་སུ་ཆུད་གནང་ཡོད་རེད། ཡིན་ནའི་ད་ལྟའི་སྲིད་འཛིན་ཁོ་རང་ཆུད་མ་གནང་བ་བྱས་རྗེས་འདིའི་ཚབ་ལ་ཡ་ཁོ་རང་སྐུ་མདུན་བཏང་གནང་ཤག་ད་ད་ལྟ་ཁྱེད་རང་གིས་ད་ལྟ་དྲི་བ་བསྐུལ་གནང་ གནང་ཡ་འདི་ཨ་ནི་བྷར་བྷ་ར་བྷུ་ཤུ་དེ་ད་མི་མང་ཚོས་ག་འདྲས་ཅིག་ལ་ངོས་འཛིན་ལྟར་གནང་གི་ཡོད་རེད་ཟེར་ན། ཁོ་རང་དཔེ་མི་སྲིད་ཀྱི་ཡག་པོ་ཅིག་དང་ཨ་ནི་ད་ག་ནང་བཞིན་སོ་སོའི་བཟའ་ཚང་རེད། སྤུ་གུ་ཚོ་ལ་ཡ་ཞེ་དྲག་གི་ཆེན་པོ་དང་ཡག་པོ་ཞེ་པོ་ཅིག་ཡོད་པ་དེ་ཁོ་རང་གིས་དགའ་ཚོར་གནང་གི་ཡོད་པ། སྔས་མ་ཁོང་ལ་ཨིན་ཊར་བིའུ་ཟེར་དང་དྲི་བ་ཞུ་མཁན་ཅིག་ལ་ཁོང་གིས་ལན་འདེབས་དེ་འདྲ་ཞིག་བསྐྱོན་ཤག་འདི་ཞིག་གསན་རོགས་གནང་ཞུ་གི་ཡིན། Nobody in the world has ever had the life I've had. I've had none of the responsibilities and all the joys of being the wife of George Bush. ང་ལ་ཆ་བཞག་པ་ན་མི་སུ་གང་ལ་མེད་པའི་ཨ་ནི་མི་ཚེ་ཡག་པོ་དེ་འདྲ་བྱུང་བ་རེད། ང་ཡ་འགན་ཅིག་དེ་འདྲ་གང་ཡང་ཡོད་མ་རེད། ང་ཡག་པོ་དེ་བྱུང་དགོས་ཡ་དེ་ཇོརྗ་བུ་བཟའ་ཚང་སོང་ཙང་ང་ཨ་ནི་མི་ཚེ་ཡག་པོ་དེ་འདྲ་བྱུང་བ་རེད་ཅེས་ཁོ་རང་གི་སྐུ་ཟླ་ཡ་ཞེ་པོ་ཅིག་ཆེ་བསྟོད་གནང་བའི་བཀའ་མོལ་ཞིག་རེད་ཤག་ཡིན་ནའི་ཁོང་གིས་ང་ཡ་ལས་འགན་གང་ཡང་ཡོད་མ་རེད་གསུངས་པ་མ་གཏོགས་ཁོང་གིས་ལས་འགན་ཞེ་པོ་ཅིག་འགན་ལྗིད་པོ་མང་པོ་གནང་གི་ཡོད་པ་དང་། ལྷག་པར་དུ་ཨ་ནི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཤེས་ཡོན་ལ་ག་སོ་ཡ་ལྷག་པར་དུ་ཤུགས་སྣོན་སྐྱོན་ཡ་དང་། ད་ག་ནང་བཞིན་ཡིག་རྨོངས་སེལ་བ་ལ་དཀའ་ལས་སྐྱོན་ཡ་ལ་ཞེ་དྲག་གི་རྒྱབ་ལོགས་ནས་ཕྱག་ལས་ཞུ་གནང་མཁན་དེ་རེད་ཤག་ལགས། དེ་ནས་དེ་ལྷུན་གྲུབ་ལགས། ལྕམ་བུ་ཤ་བྷར་བྷ་ར་དེ་དེ་ནས་དགོངས་པ་བཞེས་སྟངས་ཅི་འདྲ་ཞིག་ཡོང་གི་ཟེར་ནས། ད་ཁོང་ད་ལྟ་ག་རེ་ཞུ་རེད། ཆེན་པོ་ཞེ་པོ་ཅིག་རེད་དོ། ག་རེ་ཟེར་ན་ཁོང་གི་ལོ་རྒྱུས་ད་ཁོ་རང་གི་ཨ་ནི་སྐུ་ཟླ་སྲིད་འཛིན་གནང་བ་རེད། ཁོ་རང་གི་ཨ་བ་སྲིད་འཛིན་གནང་བ་རེད། སྲིད་འཛིན་གནང་མཁན་དང་ལོ་རྒྱུས་ཉམས་ཞིབ་བྱེད་མཁན་གང་ག་ཡ་དྲི་བ་དྲིས་དུས་ཨ་ནི་བྷར་བྷ་ར་བུ་ཤུ་དེ་ག་འདྲས་ཅིག་ལ་ངོས་འཛིན་བྱས་པ་རེད་ཟེར་ན། ཁོང་མི་ལ་ཡ་ཆེན་པོ། སྤུ་གུའི་སྒང་ལ་ཆེན་པོ། ལས་ཀ་ཚགས་ཚུད་པོ་ཞེ་པོ་གནང་མཁན་ཅིག་རེད་ཟེར་གང་གས་ནི་འདི་ཁ་གཅིག་གྲགས་ག་གསུང་གི་འདུག་འདི་གསན་རོགས་གནང་ཞུ་གི་ཡིན། But to those who knew her best, her family, she was simply the enforcer. The enforcer. Your mom's ད་དུང་དྲི་བ་བཀོད་ལ་ཡ་ག་རེ་ཟེར་ན་ཁོང་ཐུགས་ཡག་པོ་མཁྱེན་མཁན་ཚོར་སྐད་ཆ་དྲིས་དུས་ཙམ་པ་ཁོང་ག་འདྲས་ཡོད་རེད་ཟེར་དུས་ཙམ་པ་ཁོང་མི་ཆེན་པོ་ཞེ་པོ་ཅིག་ད་སྤུ་གུ་གསུང་གི་ཡོད་རེད། ད་ག་ནང་བཞིན་བཟའ་ཚང་ལས་ཆེན་པོ། ཕྱག་ལས་བཟའ་ཚང་ཐོག་ལ་ཡ་རྒྱབ་ལོགས་བརྒྱ་ཆ་100་ལངས་བྱས་གང་ལྟར་དམ་པ་ཞེ་པོ་ཅིག་ཡག་པོ་ཅིག་ཡིན་པ་ཅིག་མི་མང་པོས་བསྔགས་བརྗོད་གནང་གི་འདུག་ལགས། དེ་ནས་ཁོང་རའི་བཀའ་བཙན་པོ་དང་སྒྲིག་ཁྲིམས་ཡང་དམ་པོ་ཡོད་པའི་ལོ་རྒྱུས་ཡོད་རེད། དཔེར་ན། སྲིད་འཛིན་ཇོརྗ་ཌབ་ལུ་བུ་ཤ་སྲིད་འཛིན་ཡིན་སྐབས་དེ་ལ་ཡང་སྲས་ལ་བཀའ་བཀྱོན་ཕབ་ཡག་གི་ལོ་རྒྱུས་བཤད་རྒྱུ་དེ་ཅི་རེད་ཡིན། ད་ག་རང་རེད་ཤག་ད་ཁ་སང་རྡོ་རྗེ་ཐོགས་མེད་ལགས་ཞུ་རྒྱུ་ག་རེ་ཟེར་ན། ཁོ་རང་ཨ་ནི་ཆུང་བདག་རེད་ཆོས་བྱས་སོ་སོའི་ཨ་བ་རེད་པ། ད་ཨ་མི་རི་ཀའི་སྲིད་འཛིན་གནང་པའི་སྐབས་ལ་ཨ་ནི་དུ་ག་སོ་ཞེ་པོ་ཅིག་ད་འགྲིག་མ་འགྲིག་ཚོ་ལ་བཀའ་བཀྱོན་གནང་གི་ཡོད་ས་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ནུབ་ཕྱོགས་ནང་འགྲོ་སྟངས་འདི་ཞིག་དང་སོ་སོ་དཀའ་ལས་འདི་ཁག་པ་ན་རྐུབ་བཀྱག་སྒང་བསྡད། རྐང་པ་གཉིས་རྒྱབ་ཕྱོགས་སྒང་བཞག་བྱས་བསྡད་སོ་འདི་ཞིག་གནང་ཡོད་ས་རེད། འདི་གནང་པ་འདི་ཨ་ནི་བཀའ་བཀྱོན་ཞེ་པོ་ཅིག་གནང་། ཁྱོད་འདི་འདྲས་བྱས་ན་ག་ཅག་བཀའ་བཀྱོན་གནང་དུས་ཙམ་པ་ཨ་ནི་འདི་འདྲས་གནས་ཚུལ་འདི་བྱུང་བར་བྱས་བྱས་ཁོ་རང་གི་སྐུ་ཟླ་ད་ལྟ་ཨ་ནི་ཇོརྗ་ཨེཆ་བུ་ཤ་གིས་སྔོན་མ་ཁོ་རང་ཚོའི་ག་རེ་མཛད་སྒོ་ཅིག་ལ་བཀའ་མོལ་གནང་དུས་ཙམ་པ་ཆོབ་དང་སྦྲགས་འདི་འདྲས་གསུངས་ཤག་ཨ་ལས་ངས་འདི་གསན་རོགས་གནང་ཞུ་གི་ཡིན། Take your feet off my table. I said, the guy is president of the United States of America. Give him a break. No, he knows better than that. ཨ་ནི་འདུག་སེ་བྱས་ངའི་ཨ་ནི་བཟའ་ཟླ་ཨ་ནི་ག་སོ་བྷར་བྷ་ར་བུ་ཤ་གིས་ཨ་ནི་དེ་ཡ་ཁོ་རང་བུ་ལ་ཡ་ཁྱེད་རང་གི་རྐང་པ་འདི་གཉིས་ཨ་ནི་འདུག་སེ་རྒྱབ་ཕྱོགས་སྒང་ལ་མ་ཞོག་ཕར་ཚུད་ཟེར་བྱས་བཀའ་བཀྱོན་གནང་སོང་། ངས་ལབ་པ་ཡིན། འོ་ཙི་ས་དེ་འདྲས་མ་ལབ། ཁོ་རང་ཨ་མི་རི་ཀའི་སྲིད་འཛིན་ཞིག་རེད་ད། ཁོང་གིས་ག་རེ་བྱེད་དགོས་མིན་ཤེས་ཀྱི་རེད་ད་ཟེར་ནས། ད་ག་ཚོད་ཅིག་ཁོང་ག་རེ་ཟེར་ལ་ཆེན་པོ་དང་ཨ་ནི་ག་རེ་སྤུ་གུའི་སྒང་ལ་ཡ་ཐུག་ག་རེ་སྒྲིག་ཁྲིམས་ཧ་ཅང་གི་ཡག་པོ་འཁྱེར་གནང་མཁན་འདི་འདྲ་ཞིག་རེད་ཤག་ལགས། ལགས་སོ། དེ་ནས་སྲིད་འཛིན་ད་ཁོང་རང་གི་སྐུ་ཟླ་ལ་བརྩེ་བ་ཆེ་ཆུང་ཐོག་ཆེ་ལོ་རྒྱུས་འདྲ་ཅིག་བཤད་ཡོད་རེད། ཨ་མོ་ཁོ་རང་ད་ཁ་ཤུ་རེད། ད་ཞུས་ན་ཏག་ཏག་བསྡད་ཡོད་ན་མེད་ན་གང་ཞིག་སྔས་མ་གི་ད་བུད་མེད་ཚོས་སོ་སོའི་བཟའ་ཚང་ལ་ཡ་ཨ་ནི་མཐུན་ལམ་དང་བརྩི་འཇོག་དང་དགའ་པོ་བྱེད་ཡ་དེ་ཧ་ལས་པ་ཡག་པོ་ཡོད་པ་དེ་གང་གས་བསྔགས་བརྗོད་གནང་གི་འདུག་དཔེར་ན་ད་ལྟ་སྲིད་འཛིན་ཁི་ལིན་ཊོན་གྱི་ཨ་ནི་གོང་ལ་ཡ་ད་ལྟ་འདི་གནང་བ་རེད་པ། ད་ལྟ་ཇོརྗ་ཨེཆ་བུ་ཤ་གིས་སྲིད་འཛིན་གནང་དུས་རེད། དེ་ད་ལྟ་སྲིད་འཛིན་ཁི་ལིན་ཊོན་གྱི་ལྕམ་ཨ་ནི་མི་སིས་ཁི་ལིན་ཊོན། ཧི་ལ་རི་ཁི་ལིན་ཊོན་དང་ཨ་ནི་ཇོརྗ་ཌབ་ལུ་གི་བུ་ཤ་སྐུ་ཟླ་ཨ་ནི་བྷར་བྷ་ར་ཁོ་གཉིས་རྦད་དེ་ལོགས་ཀ་རེད་ཤག་ཟེར་ནས་གསུང་གི་འདུག་གང་ལགས་ཞུས་པ་ཡིན་ན་ཨ་ནི་ག་སོ་རེད། ད་ལྟ་བྷར་བྷ་ར་བུ་ཤ་གིས་རྦད་སྔས་མ་གི་སྲོལ་རྒྱུན་བྱས་ཏེ་གང་ལྟར་ཁྱོ་གའི་རྒྱབ་ལོགས་ལ་བརྒྱ་ཆ་100་ཙམ་ལངས་བྱས་གང་ལྟར་གཞོགས་འདེགས་ཞེ་པོ་གནང་མཁན་དེ་རེད་ཟེར་འདི་གསུང་གི་འདུག་འདི་ཐོག་ལ་ཅིག་གསན་རོགས་གནང་ཞུ་གི་ཡིན་ལགས་ཡ། You can criticize me, but don't criticize my husband or you're dead. Always fiercely protective. དེ་འདྲས་ཁོ་རང་གིས་འདི་གསུངས་འདུག་སྔས་མ་ཁོ་རང་གིས་ཞུས་འདུག་པ། ཁྱེད་རང་གི་ཁྱོ་ག་ཡ་ཨ་ནི་འདི་ཞུ་བར་ད་ཨ་ནི་ཇོརྗ་ཨེཆ་ཌབ་ལུ་བུ་ཤ་ལ་ཞུ་བར། ཁྱེད་རང་གི་ཁྱོ་ག་ཡ་མི་གཅིག་གིས་སྐྱོན་བཏོན་བྱུང་ན་ཁྱེད་རང་ག་རེ་དགོངས་ཀྱི་འདུག་ལབ་ཙམ་པ། ང་ཁོ་ཁྱེད་རང་ཚོས་སྐྱོན་ག་ཚོད་བཏོན་ནས་བཏོན་སོང་ང་ཁྱད་ཁྱད་མི་འདུག་ངའི་ཁྱོ་ག་ཡ་ཁྱེད་ཚོས་སྐྱོན་བཏོན་ག་ཅི་ངས་ལས་སླ་པོ་བཞག་གི་མེད་ཟེར་ང་རང་ཚོ་སྐད་ཆ་བཤད་ཚུལ་ཤོར་བ་འདི་འདྲ་ཞིག་ད་ག་ཚོད་ཅིག་ཁོང་གི་ཁྱོ་གའི་རྒྱབ་ལོགས་ལངས་མཁན་ཅིག་འདི་འདྲ་ཞིག་བཤད་ལགས། དེ་ནས་སྲིད་འཛིན་43པ། དེ་ནས་སྲིད་འཛིན་འོས་མི་ལ་རེ་བ་ཐེངས་མ་གཉིས་པ་དེ་བསྐྱོན་སྐབས་དེ་ལ་ཁ་གཏད་དུ་བིལ་ཀིན་ཊོན་རེད་ཡོད་རེད། ད་དེ་སྐབས་དེ་ལ་དེ་ནས་སྲིད་འཛིན་འོས་བསྡུ་སྐབས་དེ་ལ་ཕར་ཚུར་ལ་ད་རྡོ་རིང་རྡོ་སེལ་དང་ཆུ་ཐིགས་ཐིགས་དེ་འདྲས་སོང་། ཕར་ཚུར་ལ་སྐྱོན་བརྗོད་བཟོ་ཡག་གི་སྲོལ་རྒྱུན་བཟོས་ཡོད་རེད། ཡིན་ནའི་དེ་གཞིས་ལ་ ཁོང་རྣམ་པ་ཚོ་བར་ལ་འབྲེལ་བ་དང་ཅི་འདྲ་རེད་ཡོད་ན། འོ་ད་འདི་ཡག་པོ་ཞེ་པོ་བྱུང་སོང་། ག་རེ་ཞུས་ན་ད་ག་དུས་ཡིན་ནའི་རེད། ཆབ་སྲིད་ཀྱི་ལས་འགན་ནང་ལ་ཕན་ཚུན་སོ་སོའི་འོས་བསྡུའི་ནང་ཞུགས་དུས་ཙམ་པ་གཅིག་གཅིག་སྐྱོན་བརྗོད་བཏོན་རེས་དང་སོ་སོ་རྒྱལ་ཁ་ཐོབ་ཡ་ཆེད་ཐབས་ཤེས་གང་ལ་ཡིན་ནའི་བསྟུན་དགོས་པ་རེད། སྐབས་དུས་ཙམ་པ་གནས་ཚུལ་འདི་བྱུང་ཡོད་རེད། ད་ཡིན་ནའི་གཞུག་གུ་ཡ་ཨ་ནི་སྲིད་འཛིན་ཨ་ནི་ཁི་ལིན་ཊོན་ལ་རྒྱལ་ཁ་ཐོབ། ཁོ་རང་ཚོ་ཕན་ཚུན་གང་ལོ་གཞི་འགྲིག་པོ་ཡག་པོ་ཞེ་པོ་ཆགས་དུས་ཙམ་པ་ཨ་ནི་འདི་ག་རེ་ཟེར་དགོས་རེད། གསར་འགོད་པས་ཨ་ནི་བྷར་བྷ་ར་བུ་ཤུ་ལ་བཀའ་འདྲི་ཞུས་འདུག་སྔོན་མ་ཡིན་ན་ཁྱེད་རང་གིས་སྲིད་འཛིན་ཁི་ལིན་ཊོན་ལ་ཡ་མ་དགའ་བ་བྱས་ཁྱེད་རང་ཚོ་དཀའ་ངལ་འཕྲད་ཡོད་རེད། ཏོག་ཙམ་མ་མཐུན་པ་བྱུང་ཡོད་རེད། ད་དེང་སང་ཁྱེད་རང་ག་འདྲ་འདུག་གསུངས་འདུག་པ། ཁོང་གིས་དེ་ལན་དེ་འདྲས་སྐྱོན་ཤག་གསར་འགོད་པ་ལ་ལགས། I love Bill Clinton. Maybe not his politics, but I love Bill Clinton. ཁོང་གིས་ལན་ག་རེ་སྐྱོན་རེད་ཟེར་ན། ང་ཨ་ནི་སྲིད་འཛིན་ཁི་ལིན་ཊོན་ལ་ཡ་ཞེ་དྲག་བརྩི་འཇོག་ཡོད། དགའ་པོ་ཡོད། ཡིན་ནའི་ཁོང་གི་ཨ་ནི་ཆབ་སྲིད་ཀྱི་ཨ་ནི་སྲིད་ཇུས་དེ་འདྲའི་ཁག་ལ་ཡ་ངས་ད་འདོད་པ་མེད་པ་འདི་ཡོད་རེད་མ་གཏོགས་རྩ་བའི་ང་ཚོ་བེད་སྤྱོད་འཆམ་པོ་ཡོད་གསུངས་རེད། བཀའ་མོལ་ད་ག་རང་ཅིག་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཇོར་ཇི་ཌབ་ལུ་བུ་ཤུ་ལ་གསུངས་ཡོད་རེད་པ། I love you, but I don't like your policies. ང་ཁྱེད་རང་ལ་བརྩི་འཇོག་ཡོད། ཡིན་ནའི་ཁྱེད་རང་གི་ཨ་ནི་སྲིད་ཇུས་ལ་ང་དགའ་མེད་གསུངས་པ་ནང་བཞིན་ཅིག་ད་ལྟ་བྷར་བྷ་ར་བུ་ཤུ་གིས་ཨ་ནི་ཁི་ལིན་ཊོན་ལ་ཞུས་འདུག་ཁི་ལིན་ཊོན་དགའ་པོ་ཞེ་དྲག་ཡོད། ཡིན་ནའི་ཁོང་གི་ཆབ་སྲིད་ཐོག་ལ་ཡང་ང་ཏོག་ཙམ་ཏག་ཏག་བསྡད་ཀྱི་མེད། ད་འདི་ཆབ་སྲིད་ཀྱི་ལྟ་བ་མ་འདྲ་གཉིས་ཡོད་ཙང་འདི་གསུངས་པ་ཅིག་རེད་མ་གཏོགས་རྩ་བའི་ཁོང་ཚོ་འཆམ་པོ་ཞེ་དྲག་ཡོད་ས་རེད་ལགས། ལགས་སོ། དེ་ནས་ད་ཕྱི་ལོ་2016་ལོ་གི་སྲིད་འཛིན་འོས་བསྡུ་སྐབས་དེ་ལ་དེ་ནས་སྤྱི་ཚོགས་ནང་ལ་ད་ལྕམ་བྷར་བྷ་ར་བུ་ཤི་གི་དེ་ནས་སྲིད་འཛིན་འོས་མི་ཇེབ་བུ་ཤི་གི་སྲིད་འཛིན་གནང་ཐུབ་ཀྱི་མ་རེད་གསུངས་པ་གི་ངོས་འཛིན་བཟོས་པ་རེད་ཟེར་ཅིག་སྤྱི་ཚོགས་ནང་ལ་བཤད་རིགས་མང་པོ་བྱུང་བ་རེད། ཡིན་ནའི་ཁོང་གིས་ངོ་མ་ཟེར་ན་ཅི་གསུངས་པ་རེད་ཟེར་ན། སྲས་ཇེབ་བུ་ཤི་དེ་ངའི་བླ་མ་དཀོན་མཆོག་ཟེར་ཡིན་ཟེར་མཁན་དེ་གི་མེད་ན་དེ་མེད་ན་སྲིད་འཛིན་བཟོ་བ་གི་ཆ་རྐྱེན་ཆ་ཚང་ཟེར་ཡིན་ཁོང་རང་གིས་གསུངས་ཤོག་རེད། དེ་ནས་ཕྱི་ལོ་2016་ལོ་གི་སྲིད་འཛིན་འོས་བསྡུ་སྐབས་དེ་ལ་དེ་ནས་ད་ཌོ་ནལ་ཊམ་ཕྱོགས་གཏོགས་ཀྱིས་ཁོང་རང་གི་སྲས་ཇེབ་བུ་ཤི་ལ་དེ་ནས་སྐྱོན་བརྗོད་འདྲ་མི་འདྲ་བཟོ་དེ་བཟོ་རྒྱུ་ས་རེད། དེ་ནས་ཁོང་གི་རྒྱབ་ལ་ཡུམ་ཕེབས་ཡ་དེ་ནས་གཏམ་བཤད་གནང་གི་ལོ་རྒྱུས་ཚོ་རེད། དེ་སྐོར་ཅིག་གསུངས་འདུག་ད་འདི་ཁྱེད་རང་ག་རེ་དེ་རྡོ་རྗེ་ཐོགས་མེད་ལགས་ཁྱེད་རང་གསུངས་པ་ནང་བཞིན་རེད། དེ་སྔོན་ལ་ཡ་ད་ཁོ་རང་གིས་གསུངས་ཡོད་རེད། དྲི་བ་དྲིས་དུས་ཙམ་པ་བྷར་བྷ་ར་བུ་ཤི་ལ་ཡ་ད་ཁྱེད་རང་ཚོའི་བུ་ཇེབ་ཨ་ནི་སྲིད་འཛིན་ནང་ཐད་ཀྱི་རེད་མ་རེད། འདི་འདྲ་མི་འགུལ་ཐད་ཀྱི་རེད་ད་གསུང་གི་འདུག་ཟེར་དུས་ཙམ་པ་ད་ཆོག་ཡོད་མ་རེད། བུ་ཞིག་ཡང་བསྐྱར་གོ་ཡ་ཡོད་མ་རེད། ཡིན་ནའི་ངའི་བུ་འདི་འོས་པོ་ཞེ་པོ་ཡོད། དེ་ལས་ད་ག་ནང་བཞིན་འོས་པ་མང་པོ་ཡོད་རེད། ངས་འགྲོ་དགོས་ཡ་མི་འདུག་གསུངས་པ་རེད། ད་ཡིན་ནའི་2016་ལོར་སྲིད་འཛིན་འོས་མི་ནང་ཐད་དུས་ཙམ་པ། ད་ལྟའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྐད་ཆ་སྡུག་ཅག་ཞེ་པོ་དང་དམའ་འབེབས་ཞེ་པོ་དང་ད་དངོས་གནས་ང་རང་ཚོ་མ་བཟོས་ན་དཔེ་མི་སྲིད་ཀྱི་ངོ་ཚ་པོ་བཟོ་བ་འདི་བཟོས་པ་འདུག་ཙང་ཨ་ནི་ཁོང་ཡུམ་འུ་ཐུག་གནང་བྱས་ཨ་ནི་ཁོ་རང་དགུང་ལོ་90་རེད། དེ་ལས་འུ་ཐུག་བྱས་ཨ་ནི་མར་ཕེབས་བྱས་ངའི་ཕྲུ་གུ་ཡག་པོ་ཡོད་དེ་འདྲ་ཞིག་གསུངས་ཡོད་རེད། འདི་གསུངས་པའི་རྗེས་ལ་ཡང་ཨ་ནི་གསར་འགོད་པས་ཨ་ནི་བྷར་བྷ་ར་བུ་ཤི་ལ་བཀའ་འདྲི་ཞུས་ཙང་ཁྱེད་རང་གིས་ད་ལྟ་སྲིད་འཛིན་ཌོ་ནལ་ཊམ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་གསུངས། ཁོང་གིས་ལན་འདི་སྐྱོན་ཤག What do you really think of Donald Trump? I do not. I don't even think about him. I'm sick of him. ཁྱེད་རང་གིས་ཨ་ནི་ཌོ་ནལ་ཊམ་ལ་དགོངས་ཚུལ་ག་འདྲ་རེ་ཞིག་ཡོད་གསུངས་པ། འོ་ད་ང་འདིའི་སྐོར་ལ་བསམ་བློ་སྐོར་བཏང་གི་མེད་ཟེར། ང་ནི་རྦད་དེ་ཞེ་རྒྱབ་བསྡད་ཡོད་ཟེར། བཀའ་མོལ་གསུངས། ག་རེ་ཟེར་ན་ཁོ་རང་གི་བུ་ལ་རྒྱལ་ཁ་ཐོབ་ཡ་ཐོབ་ཡ་བཀའ་མོལ་གནང་ག་ཕེབས་གནང་བར་དེ་ལས་སྲིད་འཛིན་ད་ལྟའི་སྲིད་འཛིན་ཌོ་ནལ་ཊམ་གྱི་བཀའ་མོལ་ཚིག་སྡུག་ཅག་དེ་དམའ་འབེབས་དེ་འདྲ་དང་ཞེ་པོ་ཅིག་བཏང་བ་ག་ཚོད་རེད། ད་དམའ་འཇོག་ལས་ཀ་ཞེ་པོ་གནང་ཚེ་ཁོང་ཞེ་རེ་རྒྱབ་པའི་བཟོ་འདྲ་ཆགས་པ་རེད་མ་གཏོགས། ད་ལྟ་བྷར་བྷ་ར་བུ་ཤི་ཁོང་གིས་སོ་སོའི་ནང་མི་སོ་སོའི་བཟའ་ཚང་ལ་ཡ་100%་རྒྱབ་སྐྱོར་གནང་ཕྱག་ལས་ཞེ་པོ་གནང་བྱས་གང་གས་བསྔགས་བརྗོད་ཞུ་ཡ་ཞིག་རེད་ཤག་དཔེར་ན་ཨ་མི་རི་ཀའི་ནང་ལ་ད་ཌའི་ནེ་སི་ཊི་ཟེར་གི་རེད། སྔོན་མ་ཁེ་ན་ཌའི་ནང་མི་དེ་ཞེ་པོ་ཨ་མི་རི་ཀའི་ཤུགས་ཆེན་པོ། དཔེར་ན་ཆ་བཞག་ན་ཁྱེད་རང་རྒྱ་གར་ནས་ཕེབས་པ་རྒྱ་གར་རེད། སྔོན་མ་ཨ་ནི་ཨིན་དི་ར་གྷན་དྷི་ནང་མི་དེ་ཚོ་ཞེ་པོ་ཆེན་པོ་རེད་བ། དེ་ནང་བཞིན་ད་ལྟ་ཨ་མི་རི་ཀའི་ནང་ལ་ཡ་ག་རེ་ཟེར་བུ་ཤི་གི་གཟིམ་ཁང་དེ་དེ་འདྲས་ཆགས་བསྡད་ཡོད་རེད། བྱས་ཙང་ཁོང་ཚོ་མི་ཚང་དེ་སྔོན་མ་གི་མི་ཡིད་ཆེས་བྱེད་དགོས་ཡ། མི་ཚང་རྙིང་པ་གང་གས་ག་ས་གུས་ཞབས་དགོས་ཡ་དེ་འདྲས་ཅིག་བྱས་ནས་ད་རེས་ཁོང་དགོངས་པ་རྫོགས་པ་དེ་ཡ་མི་ཚང་མས་ད་ག་ཤོད་རེད། མྱ་ངན་དང་ཨ་ནི་ཁོང་གི་བྱས་རྗེས་དེ་ལ་ཡ་བསྔགས་བརྗོད་ཞུ་ཞུ་གི་འདུག་ལགས། རེད། བྷར་བྷ་ར་བུ་ཤི་གི་གཉེན་སྐྱེས་དེ་ཨ་མི་རི་ཀ་གི་སྲིད་འཛིན་16་པ་པྲེ་སི་གི་རྒྱུད་པ་དེ་ཞུས་ཡོད་རེད། དེ་ཡིན་གྱི་ས་རེད། གཉེན་སྐྱེས་དེ་གནའ་སྔ་མོ་ནས་གཉེན་རོགས་ཀྱི་རྒྱུད་པ་དེ་ཞིག་གི། ལགས་ལགས་སོ། ཐུགས་རྗེ་གནང་། ལགས་སོ། ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་འཛམ་གླིང་གི་ཨ་ནི་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ལོ་ལྟར་འདུག་བྱས་ལས་བསྡོམས་སྙན་ཐོ་སྟོན་སྲོལ་ཡོད་རེད། ད་ལོའི་ལས་བསྡོམས་སྙན་ཐོ་འདི་ད་ལོ་ཟེར་ན་ད་ཟླ་ཉིན་2017་ལོ་གི་ལས་བསྡོམས་སྙན་ཐོ་འདི་ད་ལོ་སྤྱི་ཟླ་འདུག་བྱས་བཞི་པའི་ཚེས་པ་20་གཟའ་པ་སངས་ དེ་རིང་ཆ་བཞག་པ་ཡིན་ན་ཨ་མི་རི་ཀ་ནང་གཟའ་པ་སངས་རེད། དུས་ཚོད་རྐྱེན་པས་བོད་ནང་ལ་གཟའ་སྤེན་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་གཟའ་པ་སངས་ཉིན་ཀ་ཡ་འདུག་སེ་སྤྱི་ལོ་2000་ལས་བསྡོམས་སྙན་ཐོ་བཏོན་གནང་པ་འདི་ཕྱིར་བསྒྲགས་གནང་ཤག་འདིའི་ཐོག་ལ་ཡ་དེ་གི་བོད་སྐད་སྡེ་ཚན་ནས་དེ་གི་ཝ་ཤིང་ཊོན་ནང་བཅའ་བཞུགས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་སྐུ་ཞབས་བུ་ཆུང་ཚེ་རིང་ལགས་ལ་བཀའ་འདྲི་ཞུ་གི་ཡོད། གང་ལགས་ཞུས་པ་ཡིན་ན། དེ་རིང་གི་སྙན་ཐོ་འདིའི་ནང་ལ་ཡ་རྒྱ་ནག་གཞུང་གིས་བོད་ནང་ལ་ཡ་ད་གདུག་རྩུབ་ག་ཚོད་གཏོང་གི་ཡོད་མེད་དང་། མི་གང་བྱུང་འཇུ་བཟུང་བྱེད་ཀྱི་ཡོད་མེད། ཨ་ནི་ད་ག་ནང་བཞིན་ཨ་ནི་མང་པོ་ཅིག་ལ་ཡ་ད་གར་སོང་ཆ་མེད་དུ་ཕྱིན་པ་དང་། ཨ་ནི་ཅིག་ག་རེ་ཟེར། འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་བ་མ་ཟད། དེ་མིན་རྒྱ་ནག་གཞུང་གི་ལས་བྱེད་པ་མང་པོ་ཅིག་གིས་བོད་པ་ཉར་ཡ་དང་ཅིག་གནས་ཚུལ་མང་པོ་ཞིག་འདུག་གནས་ཚུལ་མང་པོ་ཅིག་དེ་ག་རེ་ཟེར། ལུང་ག་ནས་དྲངས་ཡོད་རེད་ཞུས་པ་ཡིན་ན། Tibet Post International བྱས། Radio Free Asia། ཕ་ཡུལ། ད་ག་ནང་བཞིན་ཨ་ནི་ICT་དང་མང་པོ་ཅིག་ནས་འདུག་སེ་ལུང་དྲངས་བྱས་གནས་ཚུལ་བཏོན་གནང་ཤག་ལ། དེའི་ཐོག་ལ་ཡ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་མར་ཨ་ནི་སྙིང་བསྡུས་ཅིག་མར་གསལ་བཤད་གནང་ཤག་ད་ངས་འདི་ཐོག་ལ་བུ་ཆུང་ལགས་བཀའ་འདྲི་ཞུ་གི་ཡིན། བུ་ཆུང་ལགས་སྐུ་ཁམས་གསལ་ཐང་། ལགས་བདེ་པོ་ཡིན་ལགས། ད་ངས་གོང་ཞུས་ནང་བཞིན་རེད། ད་ཟླ་ཉིན་གྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལས་བསྡོམས་སྙན་ཐོ་འདི་དེ་རིང་དུ་བཏོན་གནང་ཡོད་རེད། ཨ་མི་རི་ཀའི་སྲིད་གཞུང་ནས། འདི་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་བོད་ནང་ལ་ཡ་ད་ག་ས་གདུག་རྩུབ་ད་ག་སེ་བཏང་གི་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ལ་ཡ་བརྩི་མེད་རྡོག་རོལ་ཞེ་པོ་བཏང་གི་ཡོད་པ་སྐྱོན་བཞག་བྱས་ཙང་རྣམ་པ་ཚོས་ད་ག་ཚོད་རྒྱ་ནག་གཞུང་གིས་ཨ་ནི་གདུག་རྩུབ་མུ་མཐུད་བཏང་གི་ཡོད་པ་དེ་ཟླ་ཉིན་ད་ག་ནང་བཞིན་ཐོན་ཡོད་རེད། དེ་ལ་ཡིན་ནའི་ཡར་རྒྱས་ཕྱིན་མི་འདུག་བྱས་ཙང་འདིའི་ཐོག་ལ་རྣམ་པ་ཚོས་དགོངས་ཚུལ་དམིགས་བསལ་ག་རེ་ཡོད་ན་མེད་ན་ལོ། ད་ང་ཚོས་ཁྱོན་ཡོངས་ནས་ད་ལྟའི་སྙན་ཐོ་འདི་2017་ལོ་ལ་བོད་ནང་གི་བོད་ས་ཁུལ་ནང་ད་གནས་སྟངས་ག་རེ་བྱུང་ཡོད་མེད་འདིའི་འགྲེལ་བཤད་སྐྱོན་གནང་དུས། འདིའི་ནང་ལ་གཞི་རྒྱ་ཆེན་པོ་དང་ཅིག་འགྲེལ་བཤད་ཅིག་རྒྱས་པོ་ཡོད་པ་བཟོ་འདྲ་ཞིག་ང་ཚོ་ཚོར་བ་དེ་བྱུང་འདུག་ལགས་སོ། ད་འགྲེལ་བཤད་རྒྱས་པོ་གསུང་དུས་ཙམ་པ། སྤྱིར་བཏང་བྱས་པ་ཡིན་ན། ཁོ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་གི་ཡོད་པ་དེ་འདྲ་མང་པོ་སྐྱོན་ཡོད་རེད། དེ་རིང་དེ་ག་རེ་ཟེར་ན་ངས་མ་འདྲ་ག་རེ་མཐོང་སོང་ཞུས་པ་ཡིན་ན། དཔེར་ན་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཕྱི་རྒྱལ་མང་པོ་ཅིག་དེང་སང་སྔོན་མ་དང་མ་འདྲ་བཀག་སྡོམ་བྱེད་ཀྱི་ཡོད་པ་མ་ཟད། གལ་སྲིད་བཏང་པའི་དབང་དུ་བཏང་པ་ཡིན་ན་དེའི་རྐུབ་ལ་མི་ལྟ་མཁན་ཡོད་པ་དང་། ཨ་ནི་ད་ག་ནང་བཞིན་ཨ་ནི་ཁོང་ཚོ་པ་སེ་མ་སྤྲད་པར་དཀའ་ངལ་ཆེན་པོ་ཞེ་པོ་བཟོ་གི་ཡོད་པ། སྔོན་ལས་ལྷག་པའི་ཅིག་དམ་དྲག་ཆེར་འགྲོ་གི་ཡོད་པའི་བཟོ་འདྲ་འདི་འདྲ་ཞིག་འདུག་འདི་རེད་མ་རེད་ལོ། ལགས། དེ་ལོ་སྔོན་མ་ལས་ཁོང་ཚོས་འགྲེལ་བཤད་ད་ག་རང་ཅིག་སྐྱོན་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ལྷན་གསུམ་པ་ཐུགས་སྣང་བྱུང་བ་ད་ག་རང་ཆགས་ཏེ། མངོན་གསལ་དོད་པོ་ཐོག་ནས་ཅིག་བར་སྐབས་ཅིག་ནས་ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་ག་རེ་བསྟན་གནང་གི་འདུག་ཟེར་ན། རྒྱ་ནག་གཞུང་གིས་བོད་ས་ཁུལ་ནང་ལ་ཅིག་བོད་ནང་ལོགས་བོད་མི་ཚོ་ཅིག་ཕར་ཅིག་འགྲོ་སྐྱོད་ལ་རང་དབང་ལ་ཅིག་འགོག་རྐྱེན་དང་ཅིག་བཀག་འགོག་བྱས་པ་ཙམ་མ་ཟད། ཕྱི་མི་ད་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཅིག་བོད་ས་ཁུལ་ནང་ལྷག་པར་དུ་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡོང་ཡ་ལ་དམ་དྲག་དམིགས་བསལ་བྱས་པ་དང་ཅིག་གལ་ཏེ་དམིགས་བཀའ་འཁྲོལ་དེ་འདྲ་རག་པ་ཡིན་པ་ཡིན་ནའི་སོ་སོ་གང་འདོད་འགྲོ་ཆོག་ཡ་མེད་པ་གང་ལ་ཅིག་རྒྱ་ནག་གཞུང་གིས་སྟངས་འཛིན་བྱས་པའི་ད་འགྲིམ་འགྲུལ་ལ་ཅིག་ལམ་སྟོན་བྱེད་མཁན་ཁོང་ཚོ་བརྒྱུད་ནས་འགྲོ་དགོས་ཀྱི་ཡོད་པ་ལ་སོགས་པ་དེ་འདྲས་ཀྱི་ད་རིང་འདི་ན་ད་གསལ་བཤད་དེ་ཅིག་ཁ་ཁ་རེ་སྟོན་བཞག་པ་ཅིག་ཆགས་བསྡད་ཤག་གང་ལྟར་དེ་ལ་མཉམ་དུ་དཔེར་ན་ད་ཁོང་ཚོས་ཅིག་ངས་རྒྱས་པོ་ལབ་དུས། སྡེ་ཚན་མང་པོ་ཞེ་པོ་ཅིག་ལ་དབྱེ་བ་ཕྱེ་ནས་ང་ཚོ་ཅིག་གར་སོང་ཆ་མེད་བཏང་བཞིན་པ་ཅིག་མནར་གཅོད་ཀྱི་ཅིག་མྱངས་ཅིག་བཏང་བ་དང་ནི་བཙོན་ཁང་ནང་གི་གནས་སྟངས་ཐབས་སྐྱོ་པོ་བཟོས་བཏང་བ། དེ་འཛིན་བཟུང་ཅིག་གང་བྱུང་བྱས་པ། ཁྲིམས་ཐོག་ལ་དྲང་བདེན་ཅིག་ཞིབ་འཇུག་བྱེད་ཡ་ལ་སོགས་པ་འདི་འདྲ་མ་བྱས་པ། ཆབ་སྲིད་བཙོན་པའི་གནས་སྟངས་གང་འདྲ་ཡིན་མེད། བོད་ནང་གི་ད་ཡང་རང་ལུས་མེར་སྲེག་གནས་སྟངས་བྱས་པ་སོགས་གང་འདྲ་བྱུང་ཡོད་མེད། དེ་འདྲས་ཅིག་ནང་མི་ཚོའི་ནང་ལོགས་ཀྱི་སོ་སོའི་ད་ནང་མི་ཚོའི་བྱ་སྤྱོད་ལ་ཅིག་དམར་ཤོག་ཚོགས་པ་གི་དང་རྒྱ་ནག་གཞུང་གིས་ཐེ་བྱུས་བྱས་པ། ད་དཔེར་ན་འདིའི་ནང་ལ་སོགས་རེ་བྱས་ན་རྒྱལ་བ་རིན་པོ་ཆེ་ལ་ཁོང་ཚོའི་བོད་མི་ཚོས་ཀྱི་བརྩི་བཀུར་བྱེད་སྟངས་ལ་སོགས་པ་དེ་ལ་རྒྱ་ནག་གཞུང་གིས་དམ་དྲག་ག་འདྲ་བྱེད་ཀྱི་ཡོད་མེད་ལ་སོགས་དེ་འདི་ཚོ་ཚང་མ་འདིའི་ནང་ཞིབ་ཚགས་པོ་ཞེ་པོ་བཟོས་གནང་ཤག་ག་ན་རང་ད་ག་ནང་བཞིན་གྱི་ཐུགས་ག་སོ་ར་རྒྱ་མིའི་ཨ་ནི་བཙོན་པ་དཀྲུག་མཁན་ཡོད་རེད་པ། ཆབ་སྲིད་ཀྱི་བཙོན་པ་དཀྲུག་མཁན་གྱིས་ཨ་ནི་བོད་པ་མང་པོ་ཉེས། བོད་པ་མང་པོ་ལ་སྡུག་པོ་བཏང་ཡོད་པ་དེ་ཚོ་ཡ། ཁྲིམས་མཐུན་གཞི་བཞག་བྱས་བྱས་མི་ཉེས་པ་བཏང་མཁན་སྡུག་པོ་བཏང་མཁན་དང་ཉེས་རྡུང་བཏང་མཁན་སུ་ཡིན་མེད་ཨ་ནི་རྩད་གཅོད་དང་གང་ཡང་མ་བྱས་པ་ད་ག་རེ་ག་རེ་ཟེར་རེད། རྒྱ་མི་ཁོ་རང་ཚོས་ག་རེ་བྱེད་འདོད་ཡོད་པ་གཞི་བཞག་བྱེད་ཀྱི་འདུག་སྤྱིར་བཏང་ད་འདི་གསུང་ཡ་ད་ག་རེ་གསུང་དགོས་རེད་ཟེར་ན་འཛམ་བུ་གླིང་ལ་ཡ་ཨ་ནི་ཉེན་རྟོག་མི་སྣ་ཟེར་ན་མི་བདེ་འཇགས་མི་སྣས་མི་སེར་ཉེས་པ་ཡིན་ན་ཉེས་མཁན་འདི་སུ་ཡིན་མིན་ལ་མ་ལྟོས་པར་ཁྲིམས་ལ་བཀལ་དགོས་ཀྱི་ཡོད་རེད། འདིའི་གྲས་དེ་རྩ་བ་ཉིད་ནས་མི་འདུག་ཟེར་ཅེས་གསུངས་ཤག་འདི་རེད་མ་རེད་ལོ། ད་འདི་ཚོ་ད་ག་རང་འགྲེལ་བཤད་ད་ག་རང་ང་ཚོས་ཀྱི་ནམ་རྒྱུན་ཕ་ནས་ཚུར་ད་བོད་ནང་ལོགས་ནས་ཕྱི་ལོགས་གནས་ཚུལ་འབྱོར་བ་དེ་ཅིག་བོད་མི་བཙོན་པ་ཚོའི་གནས་སྟངས་ཐོག་ལ་ང་ཚོས་ཅིག་དོ་སྣང་བྱས་པའི་སྐབས་ལ་ད་ག་རང་ཅིག་གོ་ཡོང་གི་འདུག་བ། བོད་ནང་ལོགས་ཚོ་བོད་མི་ཅིག་ཕྱོགས་གཅིག་ནས་ད་ཆབ་སྲིད་བཙོན་པ་ཡིན་ནའི་རེད། སྤྱིར་བཏང་བཙོན་པ་གང་འདྲ་ཡིན་ནའི་ཕྱོགས་གཅིག་ནས་སོ་སོ་ལ་ཅིག་ཁྲིམས་ཐོག་ལ་ཅིག་འདྲ་མཉམ་གྱི་འདི་ཐོབ་ཐང་མ་སྤྲད་པ། སོ་སོ་ཁྲིམས་ཐོག་ནས་ཅིག་སོ་སོ་སྲུང་སྐྱོབ་བྱེད་ཡག་གི་གོ་སྐབས་མ་སྤྲད་པ། འཛིན་བཟུང་བྱས་ཚར་བ་ཅིག་ ཁྲིམས་ཐོག་ནས་ཅིག་ནང་མི་ལ་ཕར་བརྡ་ལན་སྤྲད་དགོས་ཡ་དེ་ཚོ་ཡོང་གི་མེད་པ། ད་ཡང་མེད་ན་ཁྲིམས་ཐོག་ནས་ཅིག་བཀག་ཉར་བྱས་པ་དང་འཛིན་བཟུང་བྱས་པ་དེ་ཚོ་དབྱེ་བ་དེ་ཚོས་ཅིག་བོད་མི་ཚོ་ལ་ཅིག་ཁག་ཁག་མ་བཟོས་པ་བྱས། གང་ལྟར་འཛིན་བཟུང་བྱས་ཚར་བ་ཡིན་ན་ཅིག་ད་མཐའ་མ་ད་མཚམས་རེ་ད་ལོ་རྗེས་ལ་དེ་ཕྱི་ནས་ཅིག་ནང་མི་ཚོ་ཧ་གོ་ཡ་སོགས་ར་འདི་འདྲ་བཟོ་ཡ་དེ་ལྟ་བུ་གནས་ཚུལ་མང་པོ་ཞིག་བྱུང་གི་ཡོད་ཚུལ་ད་རིང་འདི་ནང་ལ་ཅིག་སྙན་ཐོ་ནང་ལ་ཁོང་ཚོས་ཅིག་བཙོན་པ་ཚོའི་གནས་སྟངས་ཐོག་ལ་འགྲེལ་བཤད་འདི་འདྲ་ཞིག་བསྐྱོན་གནང་འདུག་ལགས་སོ། ད་ག་ནང་བཞིན་དུ་ག་ཞུ་རེད། རྒྱ་ནག་གཞུང་གི་འགོ་ཁྲིད་ཚོས་ད་ལྟ་བོད་ནང་ལ་ཡ་ད་ལྷག་པར་དུ་དབུས་ངོས་ལ་ཡ་དམིགས་བསལ་གྱི་དམ་པོ་ཞེ་པོ་བྱེད་ཀྱི་འདུག་ཟེར་གནས་ཚུལ་དུ་བཀོད་འདུག་དབུས་ངོས་ལ་ད་ཁུལ་འདི་ནང་ནས་ལྷ་སའི་ནང་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ཁ་པར་ཡིན་ན་རེད། ད་ག་ནང་བཞིན་གྱི་ཨི་མེལ་ཟེར་ན་མི་འདུག་ད་དྲ་རྒྱ་དང་གང་ག་བསྔོགས་བྱས། ཨ་ནི་དེ་འདི་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་འདུག་གས་བལྟ་ཡ་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཐོག་གི་ད་དུ་གསུང་ཆོས་འདུག་གས་བལྟ། འདི་འདྲས་ལ་ཞེ་པོ་ཅིག་ཁོང་ཚོས་དོགས་པ་བྱས་བྱས་ཞེ་པོ་ཅིག་སྔོག་གི་འདུག་ཟེར་གནས་ཚུལ་དེ་འཁོད་ཤག་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་ཡ་ཐུག་ག་ཞུ་རེད། ད་དད་གུས་ཞུ་མཁན་བོད་ནང་ཡོད་པའི་བོད་པ་ཟེར་ན་མི་འདུག་ད་ག་ནང་བཞིན་རྒྱ་མི་ནས་ཡོད་རེད། རྒྱལ་བ་རིན་པོ་ཆེ་དད་པ་ཁ་ཁ་བསམ་པ་ད་གསང་བ་ཐོག་ལ་དད་པ་ཞུ་མཁན་ཚོ་ལས་བྱེད་པ་ཚོ་ཐོག་ལ་མུ་མཐུད་སྡུག་པོ་བཏང་གི་ཡོད་པའི་གནས་ཚུལ་འདི་འདྲ་འདུག་ག་འདྲས་རེད་ལགས། འདི་ཐོག་ལ་ཡ། ད་འདི་ད་ལྟ་སྙན་ཐོ་འདི་ནང་ལ་ཞུས་པ་དེ་ནམ་རྒྱུན་ང་ཚོ་ད་བོད་ནང་ལ་བཞུགས་མཁན་བོད་མི་ཚོ་ཁོ་ན་ཚོ་གི་ཉིན་རེ་ཉིན་རེ་མང་པོ་ཞེ་པོ་ཅིག་གི་སོ་སོ་མྱོང་ཚོར་ཡོང་བའི་གི་གནས་ཚུལ་དེ་ཚོ་ཆགས་བསྡད་ཡོད་རེད། གང་ལྟར་རྒྱ་ནག་གཞུང་གི་ཕྱོགས་གཅིག་ནས་ཅིག་བོད་ནང་ལ་བོད་མི་ཚོ་ལ་ཅིག་འགྲོ་བ་མིའི་ཐོབ་ཐང་ཡོད་པ་དང་ཅིག་ཆོས་ལུགས་རང་དབང་ཡོད་པ་དང་ཅིག་སྨྲ་བརྗོད་རང་དབང་ཡོད་པ་ལ་སོགས་པ་དེ་ཚོ་མང་པོ་ཅིག་གསུངས་ཡོད་དེ། དོན་དུ་ཅིག་དཔེར་ན་ནང་མི་གཅིག་ཡིན་ནའི་རེད། གང་ཟག་གཅིག་ཡིན་ནའི་རེད། སོ་སོའི་གི་རྩ་བའི་བླ་མ་ལ་ཅིག་དད་གུས་བྱེད་ཡ་དེ། རྩ་བའི་བླ་མ་ལ་དད་གུས་བྱས་ནས་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་འགྲོ་ལུགས་ཐོག་ནས་ཅིག་གསུང་ཆོས་ཞུ་ཡ་ལ་ཅིག་དབང་ལུང་མན་ངག་ཞུ་ཡ་ལ་སོགས་པ་དེ་ཚོའི་གི་གོ་སྐབས་ཁྱོན་ནས་མ་རག་པ་བྱས། གལ་ཏེ་འགའ་ཤས་ཀྱིས་གོ་སྐབས་ཞུས་པའི་རྐྱེན་གྱིས་ཅིག་ཕྱི་ལོགས་འགྲོ་ཡ་ཐབས་ཤེས་བྱས་པ་ཡིན་ནའི་ཕྱི་སྐྱོད་ལག་འཁྱེར་ལ་སོགས་པ་མ་སྤྲད། གང་ལྟར་འགོག་རྐྱེན་སྣ་ཚོགས་བཟོ་ཡ་དེ་ད་རིང་འདི་ནང་ཅིག་ད་སྟོན་ཡོང་དུས་ང་ཚོས་ད་ལྟ་བཀའ་མོལ་གནང་བ་ནང་བཞིན་གང་ལྟར་ད་རིང་སྙན་ཐོ་འདིའི་ནང་ཐོན་པ་འདི་ཚོ་མང་པོ་ཞེ་པོ་ཅིག་ནམ་རྒྱུན་བོད་ནང་ལ་བོད་མི་ཚོ་གི་མྱོང་ཚོར་ཡོད་པ་དེ་བ་དང་དེ་ཚོ་ད་ཕྱི་ལོགས་ནས་ཅིག་དཔེར་ན་ཨ་མི་རི་ཀ་གཞུང་ལྟ་བུའི་གི་དེ་དངོས་གནས་ ཞིབ་ཚགས་པོ་ཞུ་གནང་། ཞིབ་ཚགས་པོ་བལྟས་པ་དེ་གི་དེ་གནས་ཚུལ་དེ་ད་ག་རང་ཁུངས་བཙན་པོ་ཡིན་པ་བཟོ་འདྲ་ཅིག་ངོས་འཛིན་བྱེད་དགོས་ཡ་ཆགས་བསྡད་ཤག་ལགས་སོ། ད་ཞིབ་ཚགས་པོ་དེ་ཁྱེད་རང་གིས་གསུངས་སོང་། ད་ག་ནང་བཞིན་ཞིབ་ཚགས་པོ་ཞུ་ཞུ་ཡ་དང་མ་འདྲ་གི་མི་ནས་སྒེར་རེ་རེ་བཞིན་ནས་གསུངས་ཤག་ད་ཞིབ་ཚགས་པོ་ཡོང་ཡག་གནས་ཚུལ་དེ་འབྱུང་ཁུངས་གཅིག་དེ་འདི་རེད་ཤག་བསམ་གྱི་འདུག་ངས་བལྟས་པ་ཡིན་ན། ཨ་ནི་ད་ཡོང་སའི་ཡོང་ཁུངས་ཀྱི་ད་གནས་ཚུལ་ཡོང་སའི་དཔེར་ན་ཆ་བཞག་པ་ཡིན་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་འདུག་ད་རྣམ་པ་ཚོས་ཨ་ནི་ICT་རེད། ད་ག་ནང་བཞིན་ཕ་ཡུལ་རེད། ད་ག་ནང་བཞིན་ངས་གོང་ཞུས་ནང་བཞིན་རེད། Tibet Post་བཅས་འདི་འདྲའི་གསར་འགྱུར་ཁང་མང་པོ་གཅིག་གིས་ཨ་ནི་གནས་ཚུལ་འགྲེམས་སྤེལ་བྱས་པ་འདི་ཚོ་ཨ་ནི་ཕྱི་རྒྱལ་གྱི་འགྲོ་སྟངས་ཕྱོགས་རེད། གནས་ཚུལ་འགྲེམས་སྤེལ་བྱེད་མཁན་མང་པོ་ཅིག་བསྡུ་བསྡུ་རུག་རུག་བཟོས་བྱས་ཨ་ནི་ལུང་དྲངས་བྱས་བཤད་པ་ཅིག་རེད་ཤག་འདི་འདྲས་ཅིག་མང་པོ་ཅིག་འདི་ནང་འདུག་འདི་རེད། ག་འདྲ་རེད་ལོ། ད་ལྟ་དེ་ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་ཀྱི་ལོ་རེའི་སྙན་ཐོ་དེ་ཁོང་ཚོས་བཏོན་གནང་དུས་ཀྱི་གནས་ཚུལ་འབྱུང་ཁུངས་ཁག་འགའ་ཤས་བྱུང་གི་འདུག་བ། ག་ན་ར་ཞུས་དང་། ཕྱོགས་གཅིག་འདི་ད་ལྟ་ང་ཚོས་བཀའ་གནང་བ་ནང་བཞིན་ཅིག་དེ་ཡོངས་གྲགས་ཐོག་ནས་ཅིག་གསར་འགྱུར་བརྒྱུད་ལམ་ཐོག་ཐོན་པའི་ད་བོད་པའི་སྤྱི་ཚོགས་ཀྱི་གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་གི་གསར་འགྱུར་བརྒྱུད་ལམ་ཡིན་ན་གང་ལྟར་འདི་ཚོའི་ཚང་མ་ནང་ཅིག་ད་ང་ཚོའི་ལས་ཁུངས་གཙོས་པའི་ད་དེ་བ་མིང་བཏོན་པ་འདི་ཚོ་ཁ་ཅིག་འདི་ཚོས་ག་རེ་ཐོན་པ་འདི་ཚོ་ལས་གཞི་ཅིག་བཞག་ལགས་སོ། གཉིས་པ་འདི་ལ་དཔེར་ན་ད་ང་ཚོ་བོད་ས་ཁུལ་སོགས་ཡིན་པ་ཡིན་ན། པེ་ཅིན་དང་ད་ཁྲིན་ཏུའུ་ལ་སོགས་པའི་ནང་ལ་ཨ་མི་རི་ཀ་གཞུང་གི་གཞུང་ཚབ་ཀྱི་ད་ལས་ཁུངས་ཁག་ནས་དམིགས་སུ་བཀར་ནས་ཆེད་མངགས་འགྲོ་བ་མིའི་ཐོབ་ཐང་གནས་ཚུལ་ཐོག་དོ་སྣང་བྱེད་མཁན་གྱི་ལས་བྱེད་དེ་འདྲ་བཙུགས་བཞག་པ་ལས་ཁོང་ཚོ་ཚུར་ཅིག་ཁོང་ཚོའི་ནང་ནས་གནས་ཚུལ་འབྱུང་ཁུངས་དེ་ནས་གཅིག་གཞི་བཞག་དེ་ནས་གསུམ་པ་དེ་ལ་ཨ་རིའི་ཕྱི་སྲིད་ལས་ཁུངས་རང་ལ་དམིགས་སུ་བཀར་ནས་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཅིག་མཁས་དབང་ཡོད་མཁན་ཅིག་མི་སྣ་དེ་འདྲས་ཅིག་བསྐོས་གནང་། གང་ལྟར་གནས་ཚུལ་འདི་ཚོ་ཚང་མ་མཉམ་རུབ་ཐོག་ནས་དཔེར་ན་ཨ་ནི་འདིའི་སྒང་ལ་དེ་ཡང་ཨ་མི་རི་ཀའི་སྡེ་ཚན་གཞན་པ་དཔེར་ན་ད་རེས་སྙན་ཐོ་འདི་ནང་ཅིག་བཀོད་ཡ་ཅིག་དེ་ཨ་རིའི་གྲོས་ཚོགས་དང་འཛིན་སྐྱོང་གི་རྒྱ་ནག་ཐོག་ལ་ཞིབ་འཇུག་བྱེད་མཁན་སྒྲིག་འཛུགས་ཅིག་ཡོད་རེད། CECC་ཟེར་ཡ་ཅིག་དེའི་གི་ད་ཆབ་སྲིད་བཙོན་པའི་གནས་སྟངས་ཐོག་ལ་ཁོ་ཚོ་ཞིབ་འཇུག་ཞིབ་ཚགས་པོ་ཞིབ་པོ་བྱས་འདི་ཚོའི་གནས་ཚུལ་སོགས་ར་འདི་ཚོ་གང་ལྟར་འདི་ཚོའི་འབྱུང་ཁུངས་འདི་ཚོ་ཚང་མ་མཉམ་དུ་བསྡུས་བྱས་དེ་ནས་ཅིག་སྙན་ཐོ་འདི་ཐུགས་ཐག་ཆོད་ཡ་ཁོ་ཚོས་འདི་འདྲས་བྱུང་གི་འདུག་བ། ལགས། ད་ག་རང་ཁྱེད་རང་ག་གསུངས་ནང་བཞིན་ཨ་མི་རི་ཀའི་ག་རེ་གྲོས་ཚོགས་ཀྱི་ད་ལྟ་CEC་གི་འདི་རྒྱ་ནག་ཐོག་ཉམས་ཞིབ་གནང་མཁན་འདིས་འདི་གསུངས་འདུག་ཨ། ཨ་ནི་བོད་ནང་ཆབ་སྲིད་ཀྱི་བཙོན་པ་ཨ་ནི་517་ཡོད་རེད་ཅེས་གསུངས་འདུག་ཨ། ད་ག་ཚོད་བར་འགྲེལ་བཤད་གསལ་པོ་བསྐྱོན་ཡོད་རེད། འདི་ཡི་རྣམ་པ་ཚོ་ཡ་གནས་ཚུལ་རྣམ་པ་ཚོ་ཡ་སྙན་སེང་ཞུས་འདིར་ཐོན་ནས་མར་ཐོན་ཆོག་འདི་རེད་བ། གཅིག་བྱས། གཉིས་པ་འདི་ཡི་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་བོད་ཀྱི་སྐད་རིགས་ཐོག་ལ་སྲུང་སྐྱོབ་དགོས་ཀྱི་འདུག་ཟེར་བྱས་ཨུ་ཚུགས་སྐྱོན་མཁན་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཆ་བཞག་པ་ཡིན་ན་ཨ་ནི་བོད་ཀྱི་སྐད་རིགས་དེ་ཨ་ནི་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ཟེར་བྱས་ས་གནས་ཀྱི་ཨ་ནི་འགོ་ཁྲིད་ལ་ལབ་དུས་ཙམ་པ་གཞུག་གུ་ཨ་ནི་ག་རེ་New York Times་གསར་ཤོག་ནང་གནས་ཚུལ་དེ་ཐོན་དུས་ཙམ་པ་ཁོང་གིས་ཨ་ནི་ག་རེ་ཁ་བྲལ་གྱི་ལས་འགུལ་སྤེལ་གྱི་འདུག་ཟེར་བྱས་རྒྱ་ནག་གཞུང་གིས་ད་དམ་དྲག་འོག་བཅུག་ཡོད་རེད། ཁོང་གི་གནས་ཚུལ་དེ་ཞིབ་ཕྲ་ཞིག་འདུག་ཅེས་མར་བཀོད་གནང་འདུག་ཨང་། དེ་རིང་འདི་ནང་ལ་བྱས་ད་ངས་ཁྱེད་རང་བཀའ་འདྲི་ཞུ་དགོས་ཡ་འདི་ག་རེ་ཟེར་ན། ད་རེས་འདི་སྔོན་དང་མ་འདྲ་གི་ཞིབ་ཚགས་པོ་ཞེ་པོ་ཅིག་ཡོང་ཡ་འདི། གཅིག་ནས་ཨ་མི་རི་ཀའི་གཞུང་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཐུགས་སྣང་ཆེ་རུ་གནང་གི་ཡོད་པ་འདྲ་ངོས་འཛིན་བྱེད་དགོས་ཀྱི་རེད། ཡང་ན་ཅིག་བོད་པ་ཚོས་ཨོ་ད་དུས་ང་རང་ཚོ་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་ཟེར་མ་བསྡད་བྱས་བྱས་སོ་སོས་གནས་ཚུལ་འཚོལ་དཀའ་ལས་བརྒྱབ། གནས་ཚུལ་བཏང་ས་བཏང་། ཡོང་ཁུངས་ཡོང་ས་ག་ནས་ཡོང་གི་ཡིན་པ་ཅིག་ག་ས་སྤྲད་ས་དེ་སྤྲད་བྱས་པའི་བཀའ་དྲིན་གྱིས་དེ་འདྲ་དེ་བྱུང་བ་འདྲ་ཡིན་ན་ག་འདྲ་ཡིན་ན་ཁྱེད་རང་ངོས་འཛིན་ག་གནང་གི་ཡོད་ལོ། ད་ད་རིང་འདི་སྔོན་དང་མ་འདྲ་བའི་ཞིབ་ཚགས་པོ་རང་ཟེར་ན་ག་འདྲ་ག་གོ་ཟེར་ང་ཚོ་འདི་བྱེད་ཐུབ་ཡོད་ན་གང་ལྟར། དེ་སྔ་ཡིན་པས་ན་ཁོང་ཚོས་ཅིག་ཨ་རི་ད་ལོ་རེའི་འགྲོ་བ་མིའི་ཐོབ་ཐང་སྙན་ཐོ་དེ་ཚོ་ཞིབ་ཚགས་པོ་དེ་འདྲ་ཡོང་གི་འདུག་ལགས་སོ། ད་ད་རིང་འདི་ལ་ཡང་ད་ང་ཚོས་སྐད་ཆ་དམིགས་བསལ་བཟོ་རོགས་ཅིག་ག་རེ་འདི་ཞུ་ཐུབ་ཀྱི་རེད་ཞུས་པས་ན། སྙན་ཐོ་འདི་འདྲས་ཅིག་ཐོན་པའི་སྐབས་ལ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལས་བྱེད་འབྲེལ་ཡོད་ལས་བྱེད་མང་པོ་ཞིག་བསྐོ་གནང་ཐུབ་ཡོད་མ་རེད། ལས་བྱེད་ད་གོང་ལ་ཞུ་མཁན་དཔེར་ན་ང་ཚོ་བོད་པ་དང་འབྲེལ་བ་བཟོ་རོགས་ཅིག་ལ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཡོད་མ་རེད་ད་ལྟ་བར་དུ། འབྲེལ་ཡོད་ལས་བྱེད་དེ་འདྲ་མང་པོ་མེད་པ་ཡིན་ན་གཤམ་འོག་ལས་བྱེད་ཚོས་ཀྱི་དེ་ལས་ཀ་དེ་ཚོ་མུ་མཐུད་ཅིག་བྱས་པའི་རྐྱེན་གྱིས་ད་ལྟའི་སྙན་ཐོ་དེ་ཡང་ཅིག་ཁོང་ཚོས་དེ་ཅིག་དེ་སྔ་ལས་ཅིག་རྒྱས་ཞིབ་ལེགས་པ་ཚགས་མེད་པ་ཡིན་ན་སྐྱོ་བ་རྒྱུན་ནས་མེད་པ་བཟོ་འདྲ་ཅིག་ངས་དེ་འདྲ་ཚོར་བ་དེ་འདྲ་བཟོ་འདྲ་ཅིག་ཆགས་འདུག་གཉིས་པ་དེ་ཁྱེད་རང་བཀའ་གནང་པ་དེ་བདེན་པ་རེད། ཅེས་ང་ཚོའི་ཅིག་བོད་པའི་གནད་དོན་ཐོག་ལ་ཕྱག་ལས་གནང་མཁན་སུ་ཡིན་པ་ཡིན་པ་ཡིན་ནའི། ནམ་རྒྱུན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་བཤད་སྲོལ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ག་རེ་ཡིན་ན་ཚང་མ་འགྲིག་འགྲོ་གི་ཡོད་པ་བཟོ་འདྲ་ཅིག་དེ་འདྲ་ཅིག་བཀའ་གནང་གི་ཡོད་རེད། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་བྱིན་རླབས་རྐྱེན་གྱིས་ང་ཚོ་བོད་པའི་གནས་ཚུལ་དེ་ལ་ཞེ་དྲག་འདི་འདྲ་ཆགས་བསྡད་ཡོད་རེད། ཡོངས་གྲགས་དང་ཅིག་དོ་སྣང་དཔེར་ན་དེ་པ་ཨ་མི་རི་ཀ་ཡིན་པ་ཡིན་ནའི་ཅིག་བོད་དོན་ཐོག་ལ་དོ་སྣང་ཅིག་བྱས་བྱས་དང་མཐོང་བྱས་ཆགས་བསྡད་ཡོད་རེད། མཛད་པ་འཕྲིན་ལས་ཡིན་པ་ཡིན་ནའི་དེ་དང་མཉམ་དུ་ང་ཚོས་ཀྱིས་ཅིག་སོ་སོའི་ཅིག་ལས་དོན་འདིའི་ཐོག་ལ་ཞིབ་ཚགས་པོ་བྱས་བྱས་ཅིག་མཁོ་སྒྲུབ་བྱས། གནས་ཚུལ་དེ་ཚོ་ཅིག་འགྲེམས་སྤེལ་བྱས། འགྲེམས་སྤེལ་བྱས་ནས་ཅིག་བརྒྱུད་ལམ་ཐོག་ནས་ཅིག་འབྲེལ་ཡོད་ལས་བྱེད་དེ་ཚོ་དཔེར་ན་གཞུང་ཁག་ལ་ཅིག་ཕུལ་ཡག་དེ་ཚོ་མུ་མཐུད་མ་གནང་བས་ན་ཅིག་གཞུང་ཁོ་རང་ཚོ་གི་དོ་སྣང་མ་ཡོང་ཡག་གི་ཆ་དེ་ཤོར་གཅིག་ཐག་རེད། གཉིས་ནས་གཞུང་དཔེར་ན་ད་ཨ་མི་རི་ཀ་གཞུང་ལྟ་བུ་ད་རེས་སྙན་ཐོ་དེ་ཡིན་ན་ང་ཚོ་བོད་དང་རྒྱ་ནག་ཙམ་མ་རེད། འཛམ་གླིང་རྒྱལ་ཁབ་ཕལ་མོ་ཆེ་ནང་ལ་ཅིག་བཏོན་བཞག་པ་ཆགས་བསྡད་ཡོད། དེ་ཡིན་དུས་ད་འདི་ཚོ་ལ་ཁོ་ཚོའི་གི་གནས་ཚུལ་གྱི་རག་བདེ་པོ་ཅིག་མེད་པས་ན་ཁོ་ཚོས་མཐོང་ཡག་ཅིག་ཡོང་གི་མ་རེད། མཐོང་ཡག་མེད་པས་ན་འདི་སྙན་ཐོ་ནང་འཁོད་ཡག་གི་ཡོང་གི་མ་རེད། ད་འདི་ཚོའི་ཐོག་ནས་ང་ཚོ་ངོས་ནས་བྱེད་དགོས་ཡག་ཅིག་ཡོད་རེད། འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་རེད་གསུང་གི་ཡོད་རེད་བ། ད་དཔེར་ན་ཆ་བཞག་པ་ཡིན་ན་རེད། ད་ཁྱེད་རང་ག་དེ་གསུངས་སོང་ང་། བོད་པ་ཚོས་སོ་སོའི་གནས་ཚུལ་སོ་སོ་ག་རེ་ཡོད་པ་དེ་གསར་འགྱུར་ནང་བཏང་གི་ཡོད་ན་རེད། ག་པར་བཏང་ཡག་དེ་འགན་ལྗིད་པོ་ཞེ་པོ་ཅིག་རེད། འདི་བྱུང་ནས་འདི་ལ་ལུང་དྲངས་བྱས་ཨ་ནི་གནས་ཚུལ་ཕར་ཚུར་བསྡུར་བྱས་ཨ་མི་རི་ཀའི་གཞུང་གིས་ཨ་ནི་ག་རེ་དེ་ལས་བསྡོམས་སྙན་ཐོའི་ནང་བརྒྱབ་པ་ཡིན་ན། འདི་གཞུང་འབྲེལ་ཆགས་ནས་ཨ་ནི་རྒྱལ་ཁབ་གཞན་པའི་གི་གསར་འགྱུར་ཁང་ཚོས་འདི་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོའི་ནང་ནས་ལུང་དྲངས་བྱས་ཁྱབ་བསྒྲགས་བྱེད་དུས་ཙམ་པ་འཛམ་བུ་གླིང་ལ་ཁྱབ་བྱས་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་གསུང་གི་ཡོད་རེད། དེ་རེད། ག་འདྲ་རེད་ལགས། ད་ག་རང་རེད། ལགས་སོ། ད་རེད། ཕྱོགས་གཅིག་ནས་ཁྱབ་བསྒྲགས་ཡོང་བ་གཅིག་ཡོད། ཕྱོགས་གཞན་གཅིག་ནས་ཅིག་གཞུང་གི་སྲིད་ཇུས་ཀྱི་གཏན་འབེབས་བྱེད་སྟངས་ཐོག་ལ་ད་སྙན་ཐོ་འདི་ལྟ་བུ་ཞིག་གཞི་བཞག་བྱས་གང་ལྟར་ཅིག་འདི་ལས་ཡོང་བསྡད་ཡོད་རེད། ད་ག་རང་རེད། ད་ཡིན་ནའི་རེད་བ། ཁྱེད་རང་ག་འདི་གསུངས་སོང་ང་། ད་ལྟ་ཨ་མི་རི་ཀའི་ནང་གི་གྲོས་ཚོགས་ག་ས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལ་ཡ་བོད་དོན་འབྲེལ་མཐུད་པ་ད་ལྟ་མེད་ཙང་ཨ་ནི་ད་ག་ཚོད་ཚུར་ཚབ་ལོས་ག་འདྲས་ཡིན་མེད་ཡིན་ཧ་གོ་གི་ཡོད་མ་རེད། དེ་ཡིན་ནའི་ཡག་པོ་བྱུང་ཤག་གསུངས་ཡོད་རེད། ཡིན་ནའི་ངས་ག་རེ་ཞུ་དགོས་རེད་ཟེར་ན། འདི་སྔོན་ནས་ད་ལོ་མང་པོའི་གོང་ནས་ད་ང་ཚོ་དེ་ལས་ཀ་བྱས་ནས་ལོ་20་ལྷག་ཙམ་འགྲོ་གི་གོང་ནས་ང་ཚོས་ཉམས་ཞིབ་བྱེད་དུས་ཙམ་པ་སྔོན་མ་དང་མ་འདྲ་གི་དཔེར་ན་ད་ལྟ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་གི་ཨ་མི་རི་ཀའི་བོད་དོན་འབྲེལ་མཐུད་པ་མེད་ནའི་སྔོན་མ་ཡོད་པའི་སྐབས་ལས་ད་རེས་འདི་ཚགས་ཚུད་པོ་དེ་དང་གཏིང་ཟབ་པོ་ཞིག་ངས་ངོས་འཛིན་ཞིག་ངས་འདི་འདྲ་ཞིག་མཐོང་སོང་། ངས་ཚང་མ་ལྗགས་ཀློག་ཞུ་ཡ་ད་བྱུང་མ་སོང་། ག་རེ་ཟེར་ན་རིང་ཐག་ར་ཆོད་དུས་ཚོད་མེད་པ་བྱས། ཡིན་ནའི་ངས་རོབ་ཙམ་དུ་ལྟ་དུས་ཙམ་པ་ཞིབ་ཕྲ་ཞེ་པོ་ཞིག་མཐོང་སོང་། ཨ་མི་རི་ཀས་ག་རེ་ཟེར་ན་ཞིབ་ཕྲ་གནས་ཚུལ་དུ་མཐོང་བ་ཡིན་ན་གནས་ཚུལ་དེ་དངོས་ཡོད་གནས་ཚུལ་ཅིག་ཡིན་པ་ཅིག་དང་དངོས་ཡོད་གནས་ཚུལ་ཁོང་ཚོ་གྲོགས་དུ་མ་སོང་ནས་རྙེད་ཀྱི་ཡོད་རེད། བྱས་ཙང་ད་རེས་འདི་ད་ག་ཞིབ་ཚགས་པོ་ཡོད། དེའི་སྐོར་ལ་ཡ་ད་ལྟ་ཨ་མི་རི་ཀའི་ག་རེ་དེ་ཕྱི་སྲིད་ལས་ཁུངས་ནང་བོད་དོན་འབྲེལ་མཐུད་པ་མེད་ནའི་ད་ག་ཞིབ་ཚགས་པོ་ཡོད་ཡ་འདི་མ་འོངས་པ་བོད་ཀྱི་གནད་དོན་དེ་ཏོག་ཙམ་རྒྱ་ཆེ་རུ་ཅིག་དང་ཅིག་གསལ་ཆེར་འགྲོ་ཡ་ར། ད་ག་ནང་བཞིན་ག་རེ་ཇི་ནི་ཝ་ནང་ལ་ཡ་ད་ཉེ་ཆར་རང་འདུག་བྱས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཚོགས་ཡོད་རེད། ད་སྤྱི་ཟླ་11་པའི་ནང་ལ་ཡ་ཞིབ་ཕྲའི་བསྐྱར་ཞིབ་དེ་ངོ་མ་གནང་དུས་ཙམ་པ་དེ་ལས་ཕན་ཐོགས་ཡོང་གི་ཡོད་པའི་བཟོ་འདྲ་གསུང་གི་འདུག་བྱས་ཙང་ཁྱེད་རང་ག་ད་རེས་དེ་གནད་འགག་ཆེན་པོ་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ལགས། ད་གནད་འགག་དེ་ང་ཚོ་གི་ནམ་རྒྱུན་ཞུ་བསྡད་ཡ་ཁག་གཉིས་དེ་ཆགས་སོང་། ཕྱོགས་གཅིག་ནས་ཅིག་སྙན་ཐོ་འདི་བརྒྱུད་བྱས་རྒྱ་ནག་གཞུང་ལ་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་རེད། ལགས་སོ། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ཨ་མི་རི་ཀ་ནང་ལོགས་བལྟས་ན་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པ་ལ་ཅིག་ཕྱི་སྲིད་བློན་ཆེན་བློན་པོ་ཅིག་ད་ཡོད་མ་རེད་བ། ཅིག་རྒྱ་ནག་ལ་རེད་རེད་ཡོད་མ་རེད། རེད་རེད་རེད། ད་རེས་སྙན་ཐོ་དེ་ཅིག་ཕར་འགྲེམས་སྤེལ་གནང་མཁན་དེ་ཅིག་ཕྱི་སྲིད་བློན་ཆེན་གྱི་ཚབ་ཁོ་རང་གིས་གནང་བཞག་པ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ང་ཚོ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་གང་ཡང་ཡོད་མ་རེད། ད་ག་ནང་བཞིན་འབྲེལ་ཡོད་རིམ་པ་གཉིས་པ་གསུམ་པ་ནང་གི་ལས་བྱེད་ད་ལྟ་མང་པོ་ཅིག་ཡོད་མ་རེད། དེ་འདྲ་མེད་པ་ཡིན་ནའི་ཅིག་མུ་མཐུད་བྱས་ཅིག་ཨ་མི་རི་ཀ་གི་ད་ལྟ་སྙན་ཐོ་དེ་ཚོ་ཅིག་ཤུགས་ཆེན་པོ་བཏོན་ཡ་དེ་གིས་ཨ་མི་རི་ཀ་གིས་བོད་ཀྱི་གནད་དོན་ཐོག་ལ་ཅིག་ད་ལྷག་པར་དུ་བོད་མིའི་གི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ཐུགས་སྣང་གནང་ཡ་དེ་ནི་ཤུགས་ཆུང་བ་ཕྱིན་མེད་པ་དེ་དེ་ནས་གསལ་པོ་ཞེ་པོ་ཅིག་གཅིག་གཉིས་པ་དེ་ལ་ད་ང་ཚོ་འདིའི་གི་ད་ བོད་པའི་ཐོག་ལ་ཅིག་བརྡ་ལན་བཟོ་འདྲ་ཅིག་ག་རེ་ཡོད་ཟེར་ན། བོད་མི་ཚོས་ཀྱི་སོ་སོའི་གི་འགྲོ་བ་མིའི་ཐོབ་ཐང་གནས་ཚུལ་འདི་ཕྱིའི་རྒྱལ་ཁབ་ཚོ་གི་དོ་སྣང་བྱེད་ཀྱི་ཡོད་པ་དང་། རྒྱལ་ཁབ་ཚོ་དོ་སྣང་བྱས་འདིའི་ཐོག་ལ་ཁོང་ཚོས་ཀྱི་སྙན་ཐོ་འདི་འདྲ་སྟོན་གྱི་ཡོད་པ་དེ་ཧ་གོ་ཡ་ཅིག་དང་། ཧ་གོ་བའི་བརྒྱུད་བྱས་དཔེར་ན་བོད་ནང་ལོགས་བཞུགས་མཁན་ད་བོད་མི་ད་ལྷག་པར་དུ་ཆབ་སྲིད་བཙོན་པ་ལ་སོགས་པ་ཁོ་ན་གདུག་རྩུབ་མྱངས་མཁན་ཁོ་ན་ཚོ་གི་ཐུགས་ལ་བཞག་དགོས་ཡ་ཁ་ཕྱོགས་གཅིག་ནས་ངས་དེ་ཞུས་པ་ཡིན་ན་ད་ང་རང་ཧམ་པ་བཟོ་འདྲ་ཅིག་ཆགས་ཀྱི་འདུག་སྟེ། སྐུ་ངལ་ཉམས་པ་དེ་ཞེ་དྲག་ཅིག་ཚབས་ཆེན་པོ་ཡིན་དུས། སྐུ་ངལ་ཉམས་པའི་གནས་སྟངས་དེ་ཚོ་ཕྱི་ལོགས་ལ་ཅིག་གསལ་པོ་ཅིག་མཁྱེན་ཐུབ་པ་ཡིན་ན། ཕྱི་ལོགས་ཚོས་ཀྱིས་ད་ག་ནང་བཞིན་སྙན་ཐོ་འདི་ལ་སོགས་པ་བརྒྱུད་དེ་ཕྱིའི་རྒྱལ་ཁབ་ཁག་ནས་དོ་སྣང་བྱེད་ཡ་བྱུང་བར། དེ་མིན་ང་ཚོའི་ནམ་རྒྱུན་བོད་མི་ཡིས་ཅིག་དཔེར་ན་སྡུག་བསྔལ་མྱངས་ཁོ་ན་ཚོ་ད་ང་ཚོ་མྱངས་ནི་མྱངས་ཚར་བར། ད་འདི་ལ་ཅིག་སུས་བྱས་ཆོག་ག་དུས་བྱས་ཆོག་ག་འདྲ་བྱས་ཆོག་ཟེར་ཡ་ལ་སོགས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ད་ཆབ་སྲིད་བཙོན་པ་གཞན་པ་ནང་བཞིན་ང་ཚོའི་གི་བཤད་ཡག་གི་འདི་ལ་ཁོར་ཡུག་ཟེར་ནའི་རེད། ད་ཅིག་འཚོ་བ་དེ་བྱས་ཙང་ཕན་ཐོགས་ཀྱི་མི་འདུག་ག། ལགས་སོ། འདི་འདྲའི་ཐོག་ལ་ཕྱི་ལོགས་མི་ལ་ཅིག་སོ་སོའི་གདུག་རྩུབ་མྱངས་པ་དེ་མྱངས་སྟངས་ད་ཅིག་དུས་ཚོད་དང་ཉི་མ་དང་ཅིག་བྱེད་སྟངས་ལ་སོགས་པ་དེ་ཚོ་མང་ཙམ་ཡོང་མི་འདུག། དེང་སང་འཛམ་བུ་གླིང་ལ་ཕྱི་ལོགས་ཀྱི་འགྲོ་ལུགས་ཀྱི་ཐོག་ནས་ཅིག་ཕར་བཅུག་དགོས་དུས་དེ་ཚོ་ཡིན་ན་ཤུགས་ཆེ་ཡོང་ཡ་གི་ཁྱད་པར་ཡོད་དུས། ད་སྔོན་ད་ཅིག་འདི་ཆགས་བསྡད་ཤག། དཔང་རྟགས་དེ་མོ་ཟེར་ན་ཡིན་གཅིག་མིན་གཅིག་དགོས་རེད་གསུང་གི་ཡོད་རེད་པ། ད་ཁྱེད་རང་གིས་དེ་འདི་གསུང་གི་ཡོད་རེད་པ། ད་ལྟ་དཔང་རྟགས་མེད་ན་འགྲིག་གི་མ་རེད། ད་ཡིན་ནའི་ང་ཚོ་བོད་པ་གཅིག་གིས་ད་ལྟ་ཁྱེད་རང་གིས་གསུངས་སོང་ང་། བོད་པ་མང་པོ་གཅིག་གིས་སྔོན་མ་གི་ད་ལུགས་སྲོལ་ཟེར་ན་མི་འདུག། ཆོས་ལུགས་དང་འབྲེལ་བ་ཡོད་ན་མི་འདུག། ཚེ་སྔོན་མའི་ལས་རེད། སྔོན་མ་ངས་ཚེ་སྔོན་མ་ལས་ངན་པ་བསགས་ཡོད་པ་ད་དེ་འདྲ་ཡིན་པ་རེད་ཟེར་བསྡད་ན་འགྲིག་གི་ཡོད་མ་རེད་གསུང་གི་ཡོད་རེད་པ། ད་ཁྱེད་རང་གིས་བྱས་ན། ལགས་རེད། དེ་གཙོ་བོ་ཕྱོགས་གཅིག་ནས་འདི་འདྲ་ཞུ་བ་དེ་ཚོ་ཞེ་དྲག་འདིར་གཟི་བརྗིད་ཆེ་བ། ད་ཡིན་པ་ཡིན་ན་སོ་སོའི་གལ་ཏེ་དཀའ་སྡུག་མྱངས་པ་འདི་གིས་ཅིག་བོད་སྤྱི་པའི་གནད་དོན་ཐོག་ཐུགས་ཕན་ཐོགས་པ་བཟོ་ཐུབ་ཡ་ཅིག་དང་། ད་ག་ནང་བཞིན་རྒྱ་ནག་གཞུང་གི་སྲིད་བྱུས་ལ་འགྱུར་བ་བཏང་ཐུབ་ཡ་ཅིག་བྱས་པ་ཡིན་ན། རྒྱ་ནག་གཞུང་གི་བྱ་སྤྱོད་མང་པོ་ཅིག་ད་ལྟ་གཅིག་བྱས་ན་རེད། ད་ངས་གཅིག་བྱས་ན་ཞུ། ཡ་གའི་དབུས་ལ་ཡོད་མཁན་ཁོང་ཚོ་ཚང་མས་མཁྱེན་གྱི་མེད་འགྲོ། གཅིག་བྱས་ན། ལགས་སོ། ཨ་ལས། ཕ་གིའི་ད་བོད་ས་ཁུལ་ནང་ལོགས་བཙོན་ཁང་འདི་ཚོ་བཙོན་པ་རང་ཡག་གི་བཙོན་པ་ལ་ཐོབ་ཐང་གི་འདི་འདྲའི་ཁྲིམས་ཡིག་འདི་འདྲ་འདུག་བ། དངོས་གནས་བྱས་ན་བཙོན་ཁང་ནང་བཙོན་པ་ཆགས་པ་ད་སོ་སོའི་བཙོན་པ་སོ་སོའི་ཐོབ་ཐང་ག་རེ་ཡོད་མེད། བཙོན་པའི་ཐོབ་ཐང་ཁྲིམས་ཡིག་དཔེར་ན་ཟླ་བ་རེ་རེ་ནང་མི་ཐུག་ཆོག་ཡ་ལ་སོགས་པ། ཐོབ་ཐང་མང་པོ་འབྱོར། འདི་ཚོ་ཁོང་ཚོ་ལ་ངོ་སྤྲོད་ཁོ་རང་བྱེད་ཡ་གི་མེད་པ། དེ་ཚོ་གང་ག་རྩིས་མེད་རྡོག་རོལ་བཏང་གི་ཡོད་རེད་ཟེར་དེ་རིང་འདི་ནང་འཁོད་གནང་འདུག་ཨ། ད་དེ་ཚོ་ཚང་མ་འདི་ཆགས་འདུག་བྱས་ཙང་སོ་སོའི་དོ་བདག་སོ་སོ་ཧ་གོ་བྱས། ཨོ་ང་ལ་འདི་ལབ་མ་བྱུང་། ང་ལ་འདི་ལབ་མ་བྱུང་། ང་ལ་འདི་ཁྲིམས་རྩོད་པའི་ཐོབ་ཐང་དགོས་ཀྱི་ཡོད་རེད་ཟེར་ཡ་སོ་སོ་ཤེས་ཐུབ་ཡ་ཆགས་པ་ཡིན་ན། རེད་དེ་ལས། གནད་འགག་ཆགས་ཡོད་རེད། དེ་རེད་དེ་ལས། ཡིན་ནའི་རེད་པ། དཔེར་ན་ཆ་བཞག་ན་ཨ་ནི་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡ་བོད་ཀྱི་སྐད་རིགས་རེད། ཆོས་ལུགས་ལ་ཡ་སྲུང་སྐྱོབ་བྱེད་དགོས་རེད་ཟེར་འཁོད་ཡོད་རེད་དེ། དོན་དམ་པ་དེ་རྒྱ་ནག་དབུས་གཞུང་གིས་བརྩི་འཇོག་གཏང་གི་ཡོད་མ་རེད་པ། རྩིས་མེད་རྡོག་རོལ་གཏང་གི་རེད། དེ་ལས་ལྡོག་སྟེ་བྱས་ཙང་བོད་པ་ཚོས་ཧ་གོ་གི་ཡོད་རེད། ཁོང་ཚོ་རང་དབང་ཡོད་པ་ག་རེ་འདི་ནང་ལ་ཡ་རྩ་ཁྲིམས་ནང་ལ་ཡ་ཁས་ལེན་ཡོད་པ་དེ་ལས་ལག་པ་ཕྱིན་པ་ཡིན་ན་བསད་གཏུབ་བྱེད་ཀྱི་ཡོད་པ་སོང་དེ་ལ་ཞེད་སྣང་ཅིག་བྱེད་ཀྱི་ཡོད་རེད་པ། དེ་ཡང་ང་ཚོས་དགོངས་པ་བཞེས་དགོས་ཀྱི་མ་རེད་པས། འདི་ལྟར་རེད། ད་འདི་ལྟར་རེད། འདི་ཡིན་དུས་ཅིག་ད་འདི་བཀའ་མོལ་གསུང་ཡ་དང་གསུང་ཕྱོགས་དེ་ང་ཚོས་བཤད་པ་ལ་ཁོ་རང་ཚོ་ཕ་གའི་ས་གནས་ས་ཐོག་ཡོད་མཁན་མང་ཡག་གིན། ད་ཡིན་པས་ན་དཔེར་ན་ཆབ་སྲིད་བཙོན་པ་ཟུར་པ་ཆགས་ཚར་ཡོད་པས་ན། ལྷག་པར་དུ་ཅིག་བོད་ས་ཁུལ་ནས་ཕྱི་ལོགས་ཕེབས་དང་ཐུག་མཁན་དེ་འདྲ་བྱུང་ཡོད་ན། ཁོང་ཚོས་ཀྱི་ཕ་གའི་ནང་བཞུགས་པའི་སྐབས་ཀྱི་གནས་ཚུལ་ཚོ་ཐུགས་སྣང་གནང་བས་ན། ཕྱི་ལོགས་ལ་ག་རེ་ཡིན་ན་གནས་ཚུལ་ཞིབ་རྒྱས་པ་དང་ཅིག་ཞིབ་ཚགས་གསུང་ཐུབ་ཡག་གི་དེ་འདྲ་ཡོང་གི་རེད་བ། ཨ་ལས། ལགས་ལགས་སོ། ཐུགས་རྗེ་གནང་། བུ་ཆུང་ལགས་ཐུགས་རྗེ་གནང་ཞུ་གི་ཡིན་ལགས། ལགས་སོ། གོ་སྐབས་གནང་བ་ཐུགས་རྗེ་གནང་། ལགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་བགྲོ་གླེང་གི་དུས་ཚོད་ཀྱི་ལས་རིམ་དེ་གསན་རོགས་གནང་། 1952ལོ་ལ་རྒྱ་ནག་གཞུང་གིས་ཉག་རོང་གི་དཔོན་རྒྱ་རི་ཉི་མ་གཙོས་པའི་མདོ་ཁམས་སྨད་ཁུལ་གྱི་དཔོན་ཁག་མང་པོ་ཞིག་དཀར་མཛེས་ཁུལ་ལ་ཚོགས་འདུ་སྐོང་ཚོགས་བྱས་ཏེ། ཁམས་ཁུལ་གྱི་ས་གནས་ཁག་ནང་ལ་དམངས་གཙོའི་བཅོས་བསྒྱུར་ཞེས་པའི་ལས་འགུལ་དེ་འགོ་འཛུགས་བྱ་རྒྱུའི་བཀོད་ཁྱབ་གསལ་བསྒྲགས་བྱས་འདུག་ད་འདིའི་རྐྱེན་པས་རྒྱ་རི་ཉི་མ་ལགས་དང་ཁོང་གི་སྐུ་ཟླ་ཆུང་བ་རྡོ་རྗེ་གཡུ་སྒྲོན་ལགས་ཀྱིས་ཉག་རོང་ཁུལ་ནས་རྒྱ་དམར་ལ་དྲག་པོའི་ངོ་རྒོལ་གྱེན་ལངས་བྱ་རྒྱུའི་འཆར་གཞི་བཀོད་ཡོད་རེད། 1956གི་འགོ་སྟོད་ལ་རྒྱ་ནག་གཞུང་གིས་ཉག་རོང་ཁུལ་ལ་དམངས་གཙོའི་བཅོས་བསྒྱུར་ཞེས་པའི་ལས་འགུལ་དེ་དངོས་སུ་ལག་བསྟར་བྱེད་འགོ་བཙུགས་པ་དང་སྦྲགས་ནས། རྒྱ་རི་རྡོ་རྗེ་གཡུ་སྒྲོན་ལགས་ཀྱིས་འགོ་ཁྲིད་དེ་ཉག་རོང་མི་མང་ཚོས་རྒྱ་ནག་གཞུང་ལ་དྲག་པོའི་ཕར་རྒོལ་ལས་འགུལ་སྤེལ་འགོ་བཙུགས་ཡོད་རེད། ད་རིང་གི་ལས་རིམ་འདིའི་ནང་ལོགས་ལ་ཨ་མི་རི་ཀའི་མངའ་སྡེ་ཊེ་ནེ་སི་ནང་ལོགས་ལ་གནས་འཁོད་རྩོམ་པ་པོ་དང་ཉམས་ཞིབ་པ་འཇམ་དབྱངས་ནོར་བུ་ལགས་དང་། ལོ་རབས་50འི་ནང་ལ་རྒྱ་རི་རྡོ་རྗེ་གཡུ་སྒྲོན་ལགས་ཀྱི་འགོ་ཁྲིད་འོག་རྒྱ་དམར་ལ་དངོས་སུ་གདོང་གཏུག་འཐབ་འཛིང་བྱེད་མཁན་ཁོངས་སུ་ཡོད་པ། ཉག་རོང་ཨ་ཀྲིང་ལགས་གཉིས་མཉམ་དུ་སྐབས་དེའི་ལོ་རྒྱུས་དང་། ཨ་ནི་ལྷག་པར་དུ་རྒྱ་རི་རྡོ་རྗེ་གཡུ་སྒྲོན་ལགས་ཀྱི་བྱས་རྗེས་དང་སྙིང་སྟོབས། དཔའ་མཛངས་ཁག་རྗེས་དྲན་ཞུ་ཐབས་བྱེད་ཀྱི་ཡིན། འཇམ་དབྱངས་ནོར་བུ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། སྤྱི་བཏང་འཛམ་གླིང་སྤྱིའི་ལོ་རྒྱུས་དང་ཨ་ནི་ལྷག་པར་དུ་བོད་ཀྱི་བྱུང་རབས་ལོ་རྒྱུས་ནང་ལ་བུད་མེད་ཀྱིས་དམག་འཐབ་བྱས་པ་དང་ཨ་ནི་དམག་འཐབ་འགོ་ཁྲིད་པའི་ལོ་རྒྱུས་དེ་འདྲས་དེ་ཙམ་མཐོང་ཡ་ཡོད་མ་རེད། ད་རྒྱ་རི་རྡོ་རྗེ་གཡུ་སྒྲོན་ལགས་ཀྱིས་ཅིག་ལོ་རབས་50འི་ནང་ལ་ཉ་རོང་ཁུལ་ལ་རྒྱ་དམར་ལ་འཐབ་འཛིང་བྱས་པ་མ་ཟད། སྐབས་དེ་དུས་ཀྱི་ཅིག་ཉ་རོང་ཁུལ་ནས་འཐབ་འཛིང་འགོ་ཁྲིད་མཁན་གྱི་ད་མི་སྣ་གཙོ་བོ་དེ་ཆགས་ཀྱི་ཡོད་ས་རེད། དང་པོ་ང་ཚོས་སྐབས་དེ་དུས་ཀྱི་ད་ཅིག་དམག་འཐབ་ཀྱི་ལོ་རྒྱུས་དང་རྒྱ་རི་རྡོ་རྗེ་གཡུ་སྒྲོན་ལགས་ཀྱི་བྱས་རྗེས་སྐོར་ལ་བཀའ་མོལ་མ་ཞུ་བའི་གོང་ལ་ངས་འཇམ་དབྱངས་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི། རྒྱ་རི་རྡོ་རྗེ་གཡུ་སྒྲོན་ཟེར་བ་ཡིན་ན་ད་མི་སྣ་ག་འདྲ་ཅིག་ཆགས་ཀྱི་འདུག། རྒྱ་རི་རྡོ་རྗེ་གཡུ་སྒྲོན་ལགས་འདི་ང་ཚོས་དཔེ་མ་སྲིད་པ་ཅིག་ག་ཚོད་རེད། གནད་འགག་ཆེན་པོ་ཞིག་བརྩི་དགོས་ཡ་ཅིག་རེད། བོད་པའི་ཧ་ད་རང་བཙན་འཐབ་རྩོད་ཐོག་ལ། འདི་ནང་ནས་ཁོ་རང་བུད་མེད་ཅིག་ཡིན་ཙང་། ད་ཁོ་རང་རང་བུད་མེད་ནང་ནས་ད་ང་ཚོ་ཧ་གོ་བ། དངོས་གནས་དམག་མི་འགོ་ཁྲིད་བྱས་མི་ཁ་གཏད་བྱེད་མཁན་ཁོ་རང་གཅིག་རེད། དེ་ནས་སྔས་མ་ང་ཚོ་ཨ་ནེ་དཔའ་ཆེན་ཡོད་པ་ལབ་ད་དཔའ་མོ། ཁོ་རང་ཧ་ད་འདིར་གོ་འཇོ་ནས་རེད། ཁོ་རང་གིས་དངོས་གནས་རྒྱ་མི་ལ་འཛིང་གནང་ཡོད་རེད། གཞུག་གུ་བཙོན་ཁང་ནང་ལ་བཅུག་པ་རེད། ཁོ་གཉིས་གཉིས་དེ་ང་ཚོ་ཧ་ད་གསལ་པོ་ལོ་རྒྱུས་རང་བྱས་མ་ཐུབ་ཤོག་ཅི་ནས་གཞན་དག་ཏན་ཏན་མང་པོ་ཅིག་བུད་མེད་ཚོས་དེ་སྐབས་དེ་རྒྱ་མིར་ཁ་གཏད་བྱས་པ་དེ་འདི་ཚོ་གནས་ཚུལ་ང་ཚོ་གསལ་པོ་ཡོད་མ་བྱས་ཙང་ཁོ་གཉིས་གཉིས་ངས་བསམ་གནད་འགག་ཆེན་པོ་ཞེ་དྲག་བརྩིས་གནང་གི་འདུག། དེའི་ནང་ནས་ཡང་ད་ལྟ་ང་རང་ཚོ་རྡོ་རྗེ་གཡུ་སྒྲོན་ལགས་ཀྱི་ལོ་རྒྱུས་འདི་ཚོའི་ཐོག་ལ་ང་རང་ཚོ་དགོངས་པ་བཞེས་པ་ཡིན་ན། ཁོ་རང་རང་མི་ཚང་ཁོ་རང་མི་ལོག་ཚང་ཁོ་རང་དང་ཁོ་རང་ཨ་ཅག་ཨམ་ནོར་འཛིན་ལྷ་མོ་ཟེར་མཁན་འདི་ཁོ་གཉིས་གཉིས་མི་ཚང་དེ་མི་ལོག་ཚང་ཟེར་ནས་ཁོ་ཚོའི་མི་ཚང་དེ་དེ་རེད། ཆོལ་ཁའི་ད་ང་ཚོ་ཁྲི་སྲོང་ལྡེ་བཙན་སྐབས་ནས་ཟེར་ནས་ཨ་ནི་ཁམས་ལ་ཡར་དབུས་གཙང་ནས་དམག་ཡར་བཏང་བ་བོད་ནས་ཡར་དམག་བཏང་བ་མི་རྒྱུད་རེད། བྱས་ཙང་ཁོ་ཚོ་མིང་ཁོ་ཡང་མི་ལོག་ཚང་ཟེར་དུས། ཁོ་ཚོ་དམག་ཏུ་དབུས་གཙང་མར་ལོག་ཡ་མེད་པ་དེ་དམ་བཅའ་བཞག་རྗེས་ཁོ་ཚོ་ཡར་བཏང་གནང་དེ་རེད། ད་ཁོ་ཚོའི་དེ་མི་ཚང་དེ་ང་རང་ཚོ་བོད་རང་ལ་ག་ཚོད་ནས་འདི་འདྲའི་སོ་དེ་མི་ཚང་ཨ་མདོ་ཡོད་ཁམས་ཡོད་གནད་འགག་ཆེན་པོ་ཞིག་ད་དེ་ཚོ་གང་ལྟར་དངོས་གནས་ཆུ་ཚོད་འདི་ཚོ་ཐོག་ལ་ཉམས་ཞིབ་གནང་དགོས་ཡ་རེད། སྐུ་མདུན་རང་གི་ཧ་ད་ང་ཚོའི་ཕེ་མི་ལི་འདི་སྐུ་མདུན་གྱི་མཛད་རྣམ་ལ་རེད་འདུག་ཁོ་ཚོ་གང་འཕན་པོ་ནས་རེད། འཕན་པོ་ནས་ཡར་དམག་བཏང་བ་དེ་འདྲ་གི་མི་རྒྱུད་རེད། བྱས་ཙང་དེ་ཚོའི་གྲས་དེ་ཁོ་ཚོ་དངོས་གནས་ག་ཚོད་རེད། ཁོ་རའི་སྐབས་དེ་ད་ག་ཚོད་ལངས་པ་ཞིག་དང་རྒྱ་མིར་ཁ་གཏད་བཅག་པ་གཅིག་པོ་མ་རེད། བོད་པའི་ཁྲག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་མཁན་ཅིག་རེད། བྱས་ཙང་ཁོ་ཚོ་དེ་དུས་དངོས་གནས་རྒྱ་མིར་ཁོ་རང་ཁ་གཏད་དྲག་མ་བཅག་ན་ཡག་གི་དགུང་ལོ་ཆུང་ཆུང་རེད་དེ་དུས། རེད། འཇམ་དབྱངས་ལགས་ད་གོང་ལ་འདི་གསུངས་རེད། ད་ཨ་ནེ་དཔའ་ཆེན་ལགས་དང་ཅིག་གི་རྡོ་རྗེ་གཡུ་སྒྲོན་ལགས་ཁོ་རང་ཚོ་གི་ད་གང་ལྟར་ལོ་རྒྱུས་དེ་ཅིག་གི་བོད་པའི་རྒྱལ་རབས་ལོ་རྒྱུས་དང་ལོ་རྒྱུས་ཁྲོད་ནས་གང་ལྟར་གནད་འགག་ཆེ་བ་ཅིག་ཆགས་ཀྱི་ཡོད་རེད་གསུངས་རེད། དེ་ཚོ་རྗེས་དྲན་བྱས་ཏེ་གལ་ཆེན་པོ་ཡིན་པ་དང་ལོ་རྒྱུས་དེ་ཚོ་གལ་ཆེན་པོ་ཡིན་པའི་སྐོར་ལ་གསུངས་རེད། རྡོ་རྗེ་གཡུ་སྒྲོན་ལགས་དང་ཨ་ནེ་དཔའ་ཆེན་ལགས་ཁོ་རང་ཚོ་གི་ལོ་རྒྱུས་དེ་གནད་འགག་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། ད་གནད་འགག་ཆེན་པོ་གཅིག་ག་རེ་ཟེར་ན་ང་རང་ཚོ་ད་ལྟ་ཅིག་དགོངས་པ་ཅིག་བཞེས་པ་འདིའི་སྐབས་དེ་ད་ལྟ་ཁམས་ནང་ལ་ཅིག་ག་རེ་ཟེར་རེད། དཔོན་ཁག་དེ་ཚོ་མང་པོ་ཅིག་གིས་ད་ལྟ་རྒྱ་མིར་ཁ་གཏད་བཅག་པ་དེ་གང་ག་དེ་ཁྱོ་གའི་ལོ་རྒྱུས་ལ་ཤུགས་ཆེ་ཐུབ་པ། ད་ངས་བསམ་འདི་ནང་བུད་མེད་ཚོའི་འདི་ནང་ལ་ཐེ་བྱུས་ཡོད་པ། དེ་གནད་འགག་ཆེན་པོ་འདི་ནང་དུས་ཚོད་དེང་སང་བུད་མེད་ཀྱིས་ད་ལྟ་སྤྱི་ཚོགས་ནང་ལ་ལས་ཀ་རུ་ག་རེ་བྱེད་ཀྱི་ཡོད་མེད། བྱས་རྗེས་ག་རེ་བཞག་ཡོད་མེད་དེ་ཨ་མི་རི་ཀའི་ནང་ཡིན་ན་ཕྱི་རྒྱལ་ལུང་པ་གང་ག་ལ་དེ་གནད་འགག་ཆེན་པོ་བརྩི་གི་འདུག་ག་ལོ། རེད་རེད་རེད། དཔེ་བཞག་ན་ད་ཉི་མ་ཁ་ཤས་ཕྱིན་རང་ད་ཨ་མི་རི་ཀའི་གནམ་གྲུ་བཏང་མཁན་གྱི་བུད་མེད་ཅིག་ཨ་མི་རི་ཀ་དམག་གི་གནམ་གྲུ་བཏང་མཁན་དེ་ད་ནི་ཉེ་ཆར་ད་ཁོ་རང་གི་ད་ཅིག་ཚོང་གི་གནམ་གྲུ་དེ་འདྲའི་སྟེང་ལ་ང་རང་ཚོས་ཁོ་རང་གི་མི་146སྲོག་བསྐྱབས་བྱས་ཁོ་རང་གི་བློ་ཁོག་ཆེན་པོའི་ཐོག་ནས་འདུག་ལས་ཀ་བྱས་པ་འདི་མི་ཚོས་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་འདུག་བྱས་ཙང་ངས་བསམ་འདི་ང་རང་ཚོ་བྱས་ཙང་ང་རང་ཚོའི་ལོ་རྒྱུས་འདི་ཚོའི་ནང་ལ་ཧ་ད་པོ་ཚོ་ཏོག་ཙམ་ཅིག་ག་ཚོད་རེད། བོད་རྒྱལ་རབས་ཡིན་ནའི་རེད། ང་རང་ཚོ་ལོ་རྒྱུས་མང་པོ་ཅིག་ནང་ལ་ཅིག་ནུས་པ་མ་ཐེབས་ཡ་ཅིག་འདི་ག་རེ་སླེབས་ཡོད་བསམ། ག་དུས་ནས་བླ་མ་དང་དཔོན་པོ་གཅིག་པོ་ལོ་རྒྱུས་ཚོ་ཞིག་སླེབས་ཡོད་རེད་བ་ལོ། བོད་པའི་ཚང་ཇུས་གཏོགས་ཡོད་མ་རེད། འདི་ནང་ནས་ད་མི་མི་སེར་རང་ནང་ད་འདི་ཚོ་སྐྱོ་ད་འདི་ཚོ་ཚོང་པ་ད་འདི་ཚོ་ཁོ་ལོ་རྒྱུས་ཞེ་དྲག་དཀོན་པོ་རེད། བྱས་ཙང་འདི་ཚོ་གྲས་ག་ལེ་ག་ལེ་འདི་ཚོ་ང་ཚོ་ལོ་རྒྱུས་རྒྱལ་རབས་ནང་འདུག་མ་འཐེན་ཡོད་ན་ང་རང་ཚོ་རང་གི་རྒྱལ་རབས་དེ་ཕྱུག་པོ་ཅིག་ཆགས་པ་མ་ཚད། ང་རང་ཚོ་སྤྱི་ཚོགས་ནང་ཡིན་ནའི་དོ་སྣང་སླེབས་ཡ་དང་ང་རང་ཚོ་བོད་པ་ཡིན་པ་འདི་ང་རང་ཚོ་སྤོབས་པ་སྐྱེ་ཡ་ཅིག་དེ་ཚང་གནད་འགག་ཆེན་པོ་ཆགས་ཀྱི་མེད་ད། མཚམས་འདི་ནས་སྐབས་དེ་དུས་རྒྱ་རི་རྡོ་རྗེ་གཡུ་སྒྲོན་ལགས་ཀྱིས་འགོ་ཁྲིད་པའི་དམག་འཐབ་ལས་འགུལ་ནང་ལ་དངོས་སུ་མཉམ་ཞུགས་གནང་མཁན་ཉ་རོང་ཨ་ཀྲིང་ལགས་ཀྱིས་སྐབས་དེ་དུས་ཀྱི་ལོ་རྒྱུས་རྗེས་དྲན་གནང་བ་ཅིག་གསན་གནང་ཅང་ལ། 56གི་ཟླ་བ་དང་པོ་གི་བོད་ཟླ་དང་པོ་གི་ཚེས་པ་18ཉིན་ནས་དེ་ནི་ང་ཚོ་རྒྱ་མི་རྒྱ་ལ་འཛུལ་ཡ་རྒྱ་ཚོ་གི་ཕོ་རུ་ཡོང་ནས་དེ་ནི་དང་པོ་ནས་རྒྱ་ཉོ་རུ་ལུས་པ་ལ་རེད། མ་ས་མདོ་དབུས་སྨད་ལ་ལས་ཏོ་དེ་ནི་ཀྲོང་གོ་ག་ས་ག་ལ་མ་ས་སྐད་རྒྱབ་བཟོ་ཚར་རེད། ང་ཚོ་དེ་དུས་ང་ཚོ་བལྟས་ཏེ་ཉི་མ་སོ་ཟིག་ལྔ་སུ་ཟིག་རེད། ལྔ་བ་དེ་ནི་ང་ཚོ། དེ་དུས་འཛིན་དུས་རེད། དེ་གོ་ཆེ་ཇོ་ལ་སུ་གཅིག་གི་ལག་པ་བཟུང་གི་ཡོད་མ་རེད། དེ་ཉིན་འུ་ལ་ང་ཚོ་རྒྱ་ཚོ་གི་ཕོ་རུ་ནང་ནས་ཉོ་རུ་གི་དབང་གི་དུ་བོ་བཙུགས་ཡ་རེད། དེ་འགའ་ནི་དེ་འཛིན་རིགས་བྱས་དེ་བྱས་རིགས་བཙུགས་དུས་ད་ཅི་ མགོ་ནས་ཕར་འཛུལ་རྒྱུ་མ་དེ་ཉོ་རིགས་ངོ་རྒོལ་བཟོ་རྒྱུ་མ་བཟོས་དེ་གི་ད་དེ་དུས་དོ་རྒྱ་མི་ཧ་ལི་མ་ཤུགས་ཆེ་དོ་དེ་འདྲ་ལག་ཆ་དོ་དེ་འདྲ་དེ་དུས་དོ་དངོས་གནས་ཟིན་ནས་ལག་ཆ་དེ་འདྲ་དེ་ཤི་འདྲ་དེ་འདྲ་ཡག་པོ་ཧ་ལི་མང་གི་མི་ཚེ་དེ་དྲག་པོ་བཟོ་ནས་རྒྱ་ཚོ་གི་ཕོ་རོ་ནང་ནས་ང་ཚོ་འཛུལ་དུས་མི་བསད་རིགས་བཟོས་དེ་རྒྱ་རིགས་བཟོས་ཉི་མ་གསུམ་རྒྱ་ཚོ་གི་ཕོ་རོ་ནང་འཕེན་རིགས་བཟོས་རྒྱ་ལྗོངས་སྤྲུལ་པ་རྒྱ་འཛུལ་རིགས་བཟོས་དེ་མགོ་ནས་རྒྱ་མི་ལ་ཕུད་དོ། དེ་མགོ་ནས་ང་ཚོ་ཉོ་རིགས་བ་ད་རྒྱ་རི་ཉི་མ་གི་མི་ཚེ་མི་འདའ་སྟོང་ཚོ་ཟེར་གི་དམ་ཚིག་ཡལ་གི་ལམ་ཁ་བཀོད། འོ་དེ་ནི་ཉོ་རིགས་མི་ལ་རྫུ་ཉོ་རིགས་གི་རྫུ་ཟེར་རྒྱུ་དེ་ཤོག་འདི་རི་ལོ་འབྲུག་མོ་རྫོང་ཟེར་རེད་ཟེར་དེ་སྡེ་པ་ཞིག་གི་ཚེ་གི་རྫོང་རེད། འོ་དེ་ནང་ལ་མ་བཀོད་ནི་དེ་ཟླ་བ་ཧྲིལ་ཧྲིལ་ཟེར་ལ་ཟླ་བ་ལྔ་ལ་རྒྱ་ལྗོངས་སྤྲུལ་པ་རྒྱ་རེད་ལ། ང་ཚོ་ཉོ་རིགས་གི་ལུས་པ་རོ་ལ་ཁུར་ཏུ་དཔེ་བཞི་དེ་གི་རྫོང་དེ་ད་རྫོང་ས་འདྲ་དེ་རྒྱ་ས་འདྲ་དེ་ཉོ་རིགས་ཤོག་འདི་རི་ནང་ཟེར་རི་ནང་ཟེར་ས་དེ་ལ་རྒྱ་དེ་བཀོད་ནི་གི་དེ་ནི་ཤལ་མ་གཏོགས་ནི་ད་དེ་གི་རྒྱ་ཁ་ཤས་ཤུགས་ཆེ་ཡོད་བ་མ་རེད། རྒྱ་སྟོང་ཕྲག་བཅུ་གཉིས་ཅན་རེ་ཡོང་ན་མེད་ན་མི་ཚེ་དེ་འདྲ་ཡོད་བ་མ་རེད། དེ་དུས་རྒྱ་ནག་ནས་ཡར་ལས་དབུ་མ་གཅིག་གང་དེ་འདྲ་ཟེར་ང་ཚོ་འཛུལ་རིགས་ཟེར་རྒྱ་ཇོ་ད་འཁྲུག་པ་ང་ཚོ་ཟླ་བ་ལྔ་ལ་འཛུལ་རེད་ལ། རྒྱ་ཚོ་ཕོ་རོ་ལོང་གི་དུ་པོ་འཁྲུག་པ་ལྟེ་བ་དུ་པོ་བཏང་གི་ང་ཚོ་མི་འདའ་18་རེད་ལ། ཉ་རོང་ཨ་ཀྲིང་ལགས་ཀྱིས་བཀའ་མོལ་གནང་བ་དེ་འཇམ་དབྱངས་ལགས་ཀྱིས་གསན་ཡོད་རེད། ད་ལྟ་ཉ་རོང་ཨ་ཀྲིང་ལགས་ཀྱིས་འདི་ཅིག་གསུང་གི་འདུག་ཅིག་གི་བོད་གངས་ཅན་ལྗོངས་ཀྱི་ད་ས་ཁུལ་ཡོངས་ཀྱི་ནང་ནས་རྒྱ་དམར་ལ་འཐབ་འཛིང་གི་ལས་འགུལ་དེ་ཐོག་མ་འགོ་བཙུགས་ས་དེ་ད་ལྟ་ཉ་རོང་ཁུལ་ནས་ཡིན་པའི་སྐོར་ལ་ཅིག་གསུང་གི་འདུག་འཇམ་དབྱངས་ལགས་ཀྱིས་ད་སྐབས་དེའི་ཅིག་གི་དམག་འཐབ་ཀྱི་ལོ་རྒྱུས་དེ་ཅིག་རྗེས་དྲན་ཞིག་གནང་ནས་འགྲེལ་བཤད་ཅིག་སྐྱོན་གནང་དང་། ཨོ་དེ་ཡང་ད་ངས་བསམ་ན་ཨ་ཀྲིང་ལགས་ཀྱིས་གསུངས་པ་དེ་བདེན་པ་ཆགས་ཀྱི་མེད་འགྲོ་བསམ་གི། ད་དེ་ཡང་དེ་ད་ཅིག་ངས་ལས་ཤིག་ཞུ་བྱེད་ཀྱི་སྐད་ཆ་གང་ཡང་མེད་པ་བྱས་རེད་བ། ད་ལྟ་བར་དུ་ང་རང་ཚོ་བོད་པའི་ད་ལོ་རྒྱུས་དེ་ཚོ་ནང་ལ་ལྟ་དུས། དང་པོ་དེ་ལི་ཐང་ལ་ད་དམག་བརྒྱབ་པ་དེ་སྐད་ཆ་ཅིག་ཡོད་རེད་བ། ལ་ལོ། བྱས་ཙང་ང་ད་དེའི་སྐབས་དེ་ང་རྒྱ་རི་ཚང་ཁོ་ཚོ་མཉམ་དུ་ཉེ་པོ་ཞེ་དྲག་ཡིན། ཨ་ནི་དེ་ཨ་ཀྲིང་ལགས་ངས་ད་ཁོ་རང་ངོ་ཡག་པོ་ངོ་ཤེས་ཡོད། ཨོ་ཁམས་པའི་ནང་ནས་མི་རྫིག་པོ་ཞིག་ཨེ་ར་ཞིག་ད་ཧ་ལས་ཡ་ཞིག་ཡོད་རེད། ངའི་ཨེ་ར་དེ་ད་བྱབ་ཆུང་ཆགས་ཡ་རང་མི་དཔེ་གཟི་བརྗིད་ཆེན་པོ་ཞིག་རེད་ལོ། ཨོ། དེ་དུས་ད་དེ་ཁོ་ཚོས་དེ་ག་ཚོད་རེད། ཡར་རོང་ལ་དམག་དེ་ལི་ཐང་དང་འབའ་གཞན་དག་ལས་ངན་རྒྱབ་ཡ་རྒྱུ་མཚན་ཅིག་འདི་ངས་ད་རྒྱ་རི་ག་ཚོད་རྡོ་རྗེ་ལགས་ང་རང་ལ་ཨིན་ཊར་བིའུ་ཅིག་ནང་ཁོ་རང་གིས་ག་རེ་གསུངས་བྱུང་ཟེར་ན། ལི་ཐང་གཡུ་རུ་དཔོན་རང་གི་ནས་ཕྱག་བྲིས་འབྱོར་བྱུང་། ཕྱག་བྲིས་གནང་ཤག་དུས་ཚོད་དེ་དུས་ད་ས་ཆ་དེ་ཚོ་གང་ག་ཁྱེད་རང་ཚོ་རྒྱ་ལ་ཁ་གཏད་བཅག་ཟེར་ཁོ་ཚོ་གང་ག་དམ་བཅའ་བཞག་ཤག་ར། དེ་ནས་ཁོ་ཚོས་ཡང་ད་འདི་རེད་ཤག་ད་འདི་ང་ཚོ་ཚེས་18་ལ་ལོ་གསར་བྱས་ཟླ་བ་དང་པོ་ཚེས་18་ལ་ལི་ཐང་ནས་ཁོ་ཚོ་རྒྱ་མི་ཁ་གཏད་བཅག་བྱས་གཞན་དག་གང་ག་ད་ག་ཅིག་གསུངས་ཤག་བྱས་ནས་ཡང་ད་ཁོ་རང་དཀོན་མཆོག་ལ་ཡང་ད་འདི་ཉག་རོང་ལ་ངལ་ཅིག་ཉི་མ་ཁ་ཤས་ངལ་དོན་ཡག་འདི་རྒྱུ་མཚན་ག་རེ་ཟེར་ན་ཁོ་རང་རང་ལ་ཡང་ད་འདི་རྡོ་རྗེ་གཡུ་སྒྲོན་ལགས་ལ་ཁོ་རང་ཚོ་རྒྱ་མི་རང་གི་ཕྱོགས་གཏོགས་འགྲོ་མཁན་དེ་འདྲ་ཧུར་བརྩོན་པ་དེ་འདྲ་ཅིག་གིས་དང་བླངས་དོན་བྱས་ལག་པ་ལ་ལག་འབོམ་འཁྱེར་མེ་མདའ་འཁྱེར་བྱས་ཁོ་ཚོའི་ཕོ་བྲང་ལ་འཛུལ་བྱས་ཁོ་རང་བསད་ཡག་ཐབས་ཤེས་བྱས་འདུག་བ། བསད་ཡག་ཐབས་ཤེས་བྱས་ནས་ཁོ་རང་ཚོའི་ཞྭ་དར་མ་ཅིག་བློ་ཁོག་ཆེན་པོ་ལ་ཤེས་ཟིན་ཡག་ཅིག་ཤུགས་གལ་ཆེན་པོ་བྱས་པ་འདྲ་མོས་ལམ་སང་ཁོ་རང་ཟིན་བྱས་ཕར་ཕྱོགས་དེ་རྦད་ཟིན། མ་གློད་པ་བྱས་རྦད་ཁོ་གཉིས་གཉིས་ལ་འཛིང་བཏང་དུས་རྡོ་རྗེ་གཡུ་སྒྲོན་ལགས་ཀྱིས་ཁོ་རང་གི་ཕྱག་བཙལ་ཏེ་མེ་མདའ་ཞིག་བཏོན་བྱས་ད་ག་བསད་ཤག་འདི་བསད་ཚར་དུས་ད་ཕ་གིའི་ལུང་པ་ནང་ད་རྒྱ་མི་འདིའི་གནས་ཚུལ་བར་དུ་འདི་ཟིང་རུ་ཅིག་ཏེ་ཁོ་ཡུལ་ད་ཁོ་ཚོ་ད་མགྱོགས་པོ་མགྱོགས་པོ་ལས་ཀ་མ་བྱས་ན་མགྱོགས་པོ་མགྱོགས་པོ་རྒྱ་མི་ཁ་གཏད་མ་བྱས་ན་ད་ག་རེ་བྱས་ན་བསམ་ཁོ་ཚོ་འདི་ཞེད་སྣང་ནང་བྱས་ཉི་མ་ཁ་ཤས་སྔོན་ལ་རེད་ད་ཁོ་རང་། ད་འདི་ཨ་ཆིང་གསུང་ན་ཚེས་17་གསུང་གི་འདུག་ཨ། དེ་ནས་གཅིག་བྱས་ན་17་རེད། ཁ་ཤས་14་ཟེར་གི་བྱས་ན་ཉི་མ་གཅིག་གཉིས་སྔོན་ལ་རེད། ད་ལི་ཐང་གི་ད་ཁམས་ག་སོ་མགོ་སྐོར་ན་དེ་དུས་རྡོ་རྗེ་གཡུ་སྒྲོན་ལགས་དགུང་ལོ་ཡི་དེ་ད་24་རེད། ལོ་དགུང་ལོ་ཆུང་ཆུང་རེད། རྒྱ་རི་རྡོ་རྗེ་གཡུ་སྒྲོན་ལགས་ཀྱིས་སྐབས་དེ་དུས་ཅིག་ཉག་རོང་ཁུལ་ནས་རྒྱ་དམར་ལ་ཅིག་འཐབ་རྒོལ་གྱི་ད་ངོ་རྒོལ་སྒེར་ལངས་ཀྱི་ལས་འགུལ་དེ་འགོ་ཁྲིད་དེ་ག་འདྲ་བྱས་ནས་བྱུང་བ་རེད་པས། ད་ཉག་རོང་རྡོ་རྗེ་གཡུ་སྒྲོན་ལགས་རྒྱ་རི་ཉི་མ་གི་སྐུ་ཟླ་ཆུང་བ་ཅིག་ཆགས་ཀྱི་འདུག་རྒྱ་རི་ཉི་མ་ཉག་རོང་ཁུལ་གྱི་ད་དཔོན་ཆགས་ཀྱི་ཡོད་རེད། དཔོན་ཁ་ཤས་ཅིག་ཡོད་ས་རེད། དེ་ཚོའི་ནང་ནས་ད་གང་ལྟར་དཔོན་གྲགས་ཆེ་བ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། བྱེད་དུས་ཙམ་པ་ཅིག་རྡོ་རྗེ་གཡུ་སྒྲོན་ལགས་ཀྱིས་ཉག་རོང་གི་འཐབ་རྒོལ་ལས་འགུལ་འཐབ་འཛིང་ལས་འགུལ་དེ་ཚོ་འགོ་ཁྲིད་དེ་ག་འདྲ་བྱས་ནས་བྱུང་རེད། བྱས་ཙང་ད་ཉག་རོང་ནང་ད་མ་ད་དཔོན་ཆེ་ཤོས་དེ་འདི་རེད། ད་རྒྱ་རི་ཉི་མ་ལགས་ཆགས་ཀྱི་ཡོད་རེད་པ། རྒྱ་རི་ཚང་ཁོང་ཚོ་ཆེས་གནད་འགག་ཆེ་ཤོས་ཅིག་རེད། འདིའི་ནང་ནས་ད་ག་སོ་རེད། འདི་སྐབས་དེ་ག་རེ་ཆགས་ཡོད་རེད་ཟེར་ན་རྒྱ་མིས་ད་ཁྱེད་རང་ད་ཅི་ངས་ངོ་སྤྲོད་བྱས་ན་གསུངས་སོང་། འབའ་པ་ཕུན་ཚོགས་དབང་རྒྱལ་ཁོང་ཚོས་ཕར་ཚུར་ལན་བཏང་རྗེས་ཁམས་ནང་བླ་མ་དཔོན་པོ་མང་པོ་ཅིག་གང་ག་ད་འདི་ཁོང་ཚོ་རྒྱ་མིས་ད་འདི་དམངས་གཙོ་བཅོས་བསྒྱུར་མ་བྱེད་གོང་ནས་ཚོགས་འདུ་ཆེན་པོ་ཅིག་སྐད་བཏང་ཡོད་ད་ཚོ་ཚོ། ད་ཚོ་ཚོ་སྐད་བཏང་རྗེས་རྒྱ་རི་ཉི་མ་ལགས་ཕེབས་ཡོད་རེད། ད་ཁོ་རང་གི་སྐུ་ཟླ་ ཆུང་བ་ཐེབས་མི་འདུག་ཁོ་ཚོ་ཕོ་བྲང་བཞུགས་ཤག་རྒན་པ་དེ་ག་རེ་བྱས་འདུག་ཟེར་ན་ག་ལེ་བྱས་ད་ཡུ་རོབ་ལ་གནས་ཚུལ་དེ་ཚོ་འབྱོར་བྱེད་དུས་ཨ་མ་རྒན་པ་དེ་ཁོ་རང་ཚོས་མར་བཏང་གནང་ཤག་ཆུང་ངས། ད་དེ་ད་ཚོད་ཐོག་རྒྱུག་ཨེ་ནས་ག་ཚོད་རེད། རྒྱ་ནི་མ་ད་མ་བསྡད་ཁྱེད་རང་ཚོ་ཚུར་ལུང་པ་སླེབས་མ་གཏོགས་ད་ཁམས་ནང་འཛིང་དགོས་ས་རེད་ཟེར་བྱས་གནས་ཚུལ་དེ་ཚོ་གང་གི་བསྐུར་བྱས་མར་བཏང་གནང་བྱས་བར་དུ་ནས་རྒྱ་མིས་ཨ་མ་རྒན་པ་བཀག་ཤག་ཁོ་རང་ལས་ད་བཟང་བཙོན་བཟོ་བྱེད་པ་དེ་དུས་རེད་བ། ཨ་མ་རྒན་པ་དེ་ཟིན། ཉི་མ་ལགས་ཁོང་ཚོ་གང་ག་དེ་ནས་མ་གློད་པ་ཁོང་ཚོས། མ་གློད་པ་བྱས་ནས་ཕ་གི་ནང་ལ་རྒྱ་ནག་ལས་མར་ཁྲིད་ཁོང་ཚོ་དཔོན་པོ་བླ་མ་ད་ག་ས་ག་ནས་ད། རྒྱལ་རོང་གཅིག་པོ་མ་རེད། ཁམས་རྒྱལ་ཡོངས་ནས་བཏང་བྱས། རྒྱ་ནག་ལས་མར་ཁོ་ཚོ་གཟིགས་སྐོར་ཁྲིད། རྒྱ་ནག་བཟོ་གྲྭ་དང་དེ་གྲོང་ཁྱེར་ཆེ་ཚོ་ག་ས་ག་ལ་ཡར་ཡར་མར་མར་ཁྲིད། ཁོ་ཚོ་དེ་འདྲས་བྱས་ན་ད་བཟང་བཙོན་བཟོ་བྱས། བྱེད་དུས་ཨེ་ནས་ཨ་མ་ཆུང་བ་ལ་བྱེད་ཡག་གང་མེད་ཚེ་ཁོ་རང་རང་གི་འགོ་ཁྲིད་བྱས་ད་མ་ད་རྒྱ་མིར་ཁ་གཏད་བཅག་འགྲིག་གི་མི་འདུག་བསམ་བྱས་ཁོ་རང་གི་ཐོན་ཡོང་། དེ་ཁོ་རང་གིས་དེ་སྐབས་དེ་ཕྱུ་པ་ཆོབ་ཆེན་ཞིག་གོན། ཁྱོ་གའི་ཕྱུ་པ་ཅིག་གོན་ར། ལན་གྲུ་ཅིག་བཏགས། གྲི་ཅིག་བཏགས། ཁོ་རང་དེ་དུས་མཛེས་པོ་དང་ད་དེང་སང་དགུང་ལོ་བགྲེས་པོ་རེད་པ། ང་འབྲེལ་བ་བྱེད་མ་རེད། དེ་སྐབས་དེ་ཏན་ཏན་མཛེས་པོ་ཅིག་རེད་ཤག་པར་རྙིང་པ་དེ་འདྲ་ཅིག་ནས་ལྟ་དུས་དེ་རེད་པ། དངོས་གནས་ད་ལྟ་ང་ཚོ་གློག་བརྙན་ནང་ཐོན་ཡག་གི་དཔའ་བོ་དེ། འདི་སྐབས་དེ་དུས་ད་རྡོ་རྗེ་གཡུ་སྒྲོན་ལགས་ཀྱིས་སྟག་ཕྲུག་ཚོགས་པ་ཟེར་ཞིག་ད་གང་ལྟར་མི་སྣ་18། ད་ཁོ་རང་ཉག་རོང་ཨ་ཀྲིང་ལགས་ཀྱིས་གསུང་གི་འདུག་བ། སྐབས་དེ་དུས་དམག་འཐབ་བྱེད་མཁན་མི་སྣ་གཙོ་བོ་18ཅིག་ཡོད་རེད་གསུང་གི་འདུག་བ། སྟག་ཕྲུག་ཚོགས་པ་ཟེར་དེའི་སྐོར་ལ་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། དེ་ལྟར་ཁོ་རང་ཚོ་དང་པོ་དེ་རེད་ཤག་དེ་ཚོ་ཐད་དེ་ད་ལྟ་རྒྱ་མིར་དམག་མ་བརྒྱབ་གོང་ནས་སྔོན་ནས་ཁོ་རང་ཚོ་ལོ་ཆུང་བའི་ནང་ནས་ཅིག་ངར་མ་དང་ཚོ་རེད་པ། ཁོ་རང་གིས་ད་ག་སོ་དེའི་ནང་ནས་སྐུ་སྲུང་སོགས་བྱེད་དགོས་ཀྱི་ཡོད་རེད་པ། རེད་པ། ཨའི་སམ་བོད་པའི་སྤྱི་ཚོགས་ནང་དེ་རྙོག་དྲ་ཡོད་རེད། དེའི་ནང་ནས་ཉག་རོང་ནང་ལ་རྙོག་དྲ་ག་རེ་ཟེར་ན་ཁམས་པ་ནང་ཁུལ་གྱི་ཨ་ད་དགའ་མ་དགའ་དེ་སྐད་ཆ་ཞེ་དྲག་ཡོད་རེད། ཁམས་ནང་ལ་དེ་དགྲ་ཤ་ལེན་ཡ་དང་དེ་དེ་ང་ཚོ་མཁྱེན་གྱི་རེད་པ། རེད་པ། དེ་འདྲའི་ཐད་ཡོད་དུས་ད་རྒྱ་རི་ཚང་ལ་ལན་སློག་ཡ་དེ་ད་ཡ་ཁམས་པ་ཁ་ཤས་ཅིག་གིས་རྒྱ་མི་ཕྱོགས་གཏོགས་བྱས་ཏེ་ཡ་དེ་བྱས་ཏེ་གནས་ཚུལ་བྱུང་ཡོད་རེད། རྒྱ་རི་སྐྱིད་པ་ཟེར་མཁན་མི་ཚང་ཡང་ཉག་རོང་ན་ཆེན་པོ་ཞེ་དྲག་རེད། ཁོ་རང་ད་ལྟ་རྒྱ་མིའི་དམག་མི་དང་ད་ལྟ་དེ་རྒྱ་མི་ཕྱོགས་གཏོགས་འགྲོ་མཁན་ཧུར་བརྩོན་པ་དེ་འདྲ་གིས་ཁོ་ཚོ་དེ་མི་ཚང་ནང་ཕལ་ཆེར་མི་དྲུག་བསད་པ་རེད་ད། འདི་ཁོ་རའི་སྐབས་ད་རེད། འདི་སྐབས་དེ་རེད། བྱས་ཙང་འདི་རྙོག་དྲ་ཅིག་ཡོད་དུས་ཁོ་ཚོ་ངས་ཁོ་ཐང་རང་ནང་ལ་ཨི་མི་ཇེ་ཊི་རྩ་རྩ་ལ་ད་ཨ་ནི་ཁོ་ཚོ་བློས་འཁེལ་བ་ལོ་ཆུང་བའི་ནང་ནས་ངར་མ་དེ་འདྲའི་སྟག་ཕྲུག་བྱས་ཏེ་ཁོ་ཚོ་མིང་རུ་དེ་ཡ་ཕལ་ཆེར་འདི་མི་ཤེས་རྒྱ་རི་ཉི་མ་ལགས་རང་གི་བཏགས་པ་ཡིན་གསུང་གི་སྐད་པ། བྱས་ནས་གཞུག་གུ་ཨ་མ་ཆུང་བ་དེ་ཁོ་རང་གི་ཡོད་ནས་མེད་ནས་ཁོ་ཚོ་གང་ག་ཞེ་པོ་ཅིག་ཨ་མ་ལ་བརྩི་གི་ཡོད་རེད། ཨ་མ་དཔེ་མ་སྲིད་ངར་མ་བྱས་དང་པོ་ཁོ་ཚོས་གཞུག་གུ་དེ་ཡ་དང་རྒྱ་རི་ཕོ་བྲང་ནང་འཛིང་གཞུག་གུ་མར་ཁོ་ཚོས་ཕྱིན་རྗེས། ད་དེ་འབྲུག་མོ་རྫོང་ཡོད་པ། ད་ཉག་རོང་གི་རྫོང་ལྟེ་བ་དེ་རེད་པ། འདི་ལ་དམག་རྒྱབ་དུས་ད་ཨེ་ནས་ཁོ་ཚོ་དམག་མི་དེ་ཚོ་གང་ག་ཕ་གིར་རྒྱ་མིའི་ཕ་གིར་དམག་ཁང་དེར་མཆོངས་འདུག་དུས་ཁོ་རང་ཨ་མ་རང་གི་དོན་བྱས་ཁྱེད་རང་སུ་གཅིག་རྒྱབ་ཤིག་རྒྱབ་ན་ང་རང་རང་གི་བསད་ཀྱི་ཡིན་ཟེར། ལན་གྲུ་སྟོན་བྱས་ཁོ་ཚོ་གང་ག་ཁོ་ཚོ་ལོ་ཆུང་ང་ཚོ་ཨ་ཏིང་ཁོ་ཚོ་ཞེན་ཁོག་ཞེ་དྲག་ཡོད་ར་འདྲ། ཨ་མ་ཆུང་བ་ལ་ད་ཁོ་ཚོ་ཞེ་དྲག་དེ་རེད། མཚམས་འདི་ནས་ཡང་ཅིག་ཉག་རོང་ཨ་ཀྲིང་ལགས་ཀྱིས་སྐབས་དེ་དུས་ཀྱི་ལོ་རྒྱུས་འགྲེལ་བཤད་སྐྱོན་པ་ཅིག་ལྗང་ལགས་ཅིག་གསན་གནང་། ལགས་ལགས་ལགས་ཡིན་རེད། རྒྱ་མི་ལ་འཐབ་རྩོད་བཟོ་ཚོགས་དེ་ང་ཚོ་ཡིན་ན་ནི་རྒྱ་མཚོ་ཕོ་བྲང་ནང་ནས་ད་གྲུ་པ་དང་འཕྲུལ་འཁོར་དུ་བཙུགས་ཏེ་དེ་འོག་མ་དངུལ་རྒྱ་མཚོ་ཕོ་བྲང་ནང་འཛུལ་ཡ་དེ་ནི་རྒྱ་མཚོ་མ་རྒྱ་མཚོ་གི་ཕོ་བྲང་ནང་ནས་མི་ལ་རྒྱ་མོ་རྒྱ་གྲོགས་ཟེར་བ་རེད། དེ་ཚེ་མ། གཟུགས་སྒོ་ནང་རྒྱ་ད་ཁུར་རྒྱ་ཁུ་ཚོ་བསྡད་ས་ཉག་རིག་གི་གཟུགས་སྒོ་ནང་མར་ཞུ་བ་རེད། གཟུགས་སྒོ་ནང་མར་འགྲོ་དུས་ལ་དེ་ནི་ཉག་རིག་ང་ཚོ་ད་ལྟ་རྒྱ་མཚོ་གི་མི་སེར་དེ་གི་དེ་ནི་ཁྱི་ཕ་ཁ་ཚི་ཁ་བཟོ་ནི་གང་ག་མི་རུ་བ་ད་ལྟ་མི་ན་གཟུགས་སྒོ་དེ་བསྐོར་ནི་གི་རི་ག་ལ་ཁྱོ་ག་ཁོ་གི་ཁྱི་ནས་ཁོ་རུ་གར་ཟེར་གྱི་ལ་རེད། ད་ཁྱོ་ག་ཡོང་མཁན་ཚོ་གི་ཁྱོ་ག་གི་དམག་འགྲོ་ཁྱོ་ག་མེད་མཁན་གི་ད། སྐྱེ་དམན་དེ་འདྲ་གཉིས་ཀྱི་དང་ཁྱོ་ག་མེད་མཁན་མི་ཚོ་དེ་འདྲ་རེད་ཀྱང་ཟེར་བོ་རེད། དེ་ཚེ་གི་ཇ་གི་ཇ་མ་བཟོ་ནི་གི་ད་མ་བྱན་འདྲ་བཟོ་ཇ་གི་ཡ་དེ་འདྲ་བཟོ་ནི་གི་འོ་དེ་ནི་དམག་མི་གང་ག་རུ་རུ་བཟོ་ནི་དམག་ཤོག་དམག་ཤོག་དམག་ཤོག་ཟེར་མི་མདའ་བརྒྱ་རེ་དེ་རེ་50་དེ་རེ་70་80་ད་དེ་འདྲ་ཚོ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 ་བཟོ་ནི་བསྡད་ནི་ད་རི་ནང་གཟུགས་སྒོ་ཟེར་ས་དེ་གཟུགས་དེ་མི་ལ་བསྐོར་ནི་ད་ད་རུང་ས་ས་ཟིན་ད་རུང་ས་ས་དེ་བསྐོར་ནི་གི་ད་ཁུར་ཕ་ལ་རྒྱབ་ཤ་འགྲོ་མ་བྱས་དེ་འདྲ་ཟེར་ཟླ་བ་5་ཟེར་རེད་ལ། ལྗང་ལགས་ད་ད་ལྟ་གོང་ལ་འདི་གསུངས་རེད། ཟླ་བ་5་རིང་ལ་འཐབ་འཛིང་བྱས་རེད་གསུངས་རེད། ཟླ་བ་5་གི་དུས་ཡུན་ནང་ལ་དམག་འཐབ་བརྒྱབ་ས་གཙོ་བོ་འགྲོ་དེ་ག་འདྲ་ཆགས་ཀྱི་ཡོད་རེད། ས་གནས་ག་པར་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཡང་ད་ལྟེ་བ་དེ་དང་པོ་དེ་རྒྱ་རི་ཕོ་བྲང་རང་ནས་བརྒྱབ་པ་རེད་ཁོང་ཚོས་རེད་པ། ད་བྱས་ན་རྒྱ་མིའི་དམག་མི་དེ་ག་གས་ཡོད་མ་རེད་དེ་དུས་ཉག་རོང་ནང་། ཁོང་ཚོས་མང་པོ་ཞིག་དེ་ནས་རྡོག་ཕུད་ཐུབ། ཁོང་ཚོ་མང་པོ་ཞིག་ཨ་ནི་མར་ཧ་ད་འབྲུག་མོ་རྫོང་རང་ལ་ཧེཌ་ཀུ་ཨར་ཊར་ཡོད་པ་རྒྱ་མི་མར་ཧ་རང་དེ། འདི་ལ་མར་མཆོངས་པ་རེད། དེ་ལས་རྒྱ་མི་དམག་མི་400་500་ཅིག་མ་གཏོགས་མེད། ད་ཁོ་ཚོ་གང་ཡིན་ཟེར་ན་འདི་སྐབས་དེ་རྒྱ་མི་འདི་ཡང་ད་ཉག་རོང་ལི་ཐང་འབའ་དང་དེ་ཚོ་ག་ཚོད་ལམ་སང་ཤུགས་ཆེན་པོ་ལངས་ཐུབ་པའི་གང་ཡིན་ཟེར་ན་རྒྱ་མི་དམག་ཚོགས་འདི་ཉུང་ཉུང་རེད། ཁོ་ཚོ་མང་ཆེ་ཡ་ད་ག་ཚོད་རེད། ང་ཚོ་བོད་ལ་དམག་རྒྱབ་ཡ་དོན་དག་རེད་བ། ད་འདི་ལྷ་ས་ལ་ང་རང་ཚོའི་ད་ག་ཚོད་རེད། ཁོ་ཚོ་བོད་བཅིངས་འགྲོལ་བཏང་མཁན་59་ལ་ཁོ་ཚོ་སྔོན་ནས་དམག་གྲ་སྒྲིག་བྱེད་ས་པ་བྱས་ཙང་གང་ག་ཡར་བཏང་གི་ལ་ད་འབྲི་ཆུ་ངོས་ཕྱོགས་ལ་ཡ་བ། ཝེསྟ་ལ། ལྷོ། ནུབ་ལ། བྱས་ཙང་ཁམས་རང་ད་མར་སྨད་ངོས་ཕྱོགས་ལ་ད་ཞེ་དྲག་ཉུང་ཉུང་ཆགས་ཡ་དེ་མི་དེ་གཅིག་བལྟས་ཙང་ད་ཁོ་ཚོ་ལམ་སང་ལངས་ཐུབ་ཡ་བ། རྒྱལ་རོང་ས་ཆ་དེ་ཚོ་གང་ག་ཅིག་ལངས་ཐུབ་ཡ་གཅིག་དེ་རེད། དམག་ཏོག་ཙམ་ཉུང་ཙམ་བྱས། བྱས་ཙང་རྡོ་རྗེ་གཡུ་སྒྲོན་ལགས་ཁོ་ཚོའི་ཡང་ད་དེ་གའི་གྲོ་མོ་རྫོང་ལ་རྒྱ་མི་བཀག་དུས་རྙོག་དྲ་ག་རེ་བྱུང་བ་ཟེར་ན། རྒྱ་མིས་དེ་གའི་ད་ང་ཚོ་བོད་པ་དེ་གཅིག་དེ་ག་ཁ་འགྲིག་པོ་མ་རེད་བ། དམག་རྒྱབ་རྒྱུ་ཡོད་རེད་བ། དེ་ཚོ་གང་ག་པྲོ་ཕེ་ཤ་ནལ་དམག་མི་རང་མེད་ཙང་གཅིག་དཔོན་པོས་མར་བཀའ་བཏང་དུས་ངས་དང་པོ་རྩོད་པ་བརྒྱབ་བསྡད་ཡོད་རེད། གང་གས་ཇུས་གཏོགས་བྱས་བྱས་རེད་བ། དེ་འདྲ་མ་རེད་འདི་བྱེད་འོ་འདི་ག་དུས་ཡིན་ན་ང་ཚོ་རྙོག་དྲ་དེ་ཚོའི་ལམ་རྒྱ་མིས་ཡང་ད་ཕ་གིའི་མགྱོགས་པོ་མགྱོགས་པོ་རྫོང་ནང་ལ་འཛུལ། ཕ་གིའི་ནང་ལ་ཁོ་ཚོས་སྒོ་དེ་ཚོ་བཀག་དེ་ཚོ་སྒོའི་སྒང་དེ་རྡོ་དེ་ཚོ་བཞག་བྱས་པས་འཛུལ་ས་མེད་པ་བྱས་ནས་ཁོ་ཚོ་རྒྱུན་རིང་པོ་འདུག་ག་ཚོད་འཛིང་ཐུབ། ད་འདིའི་བར་དུ་དེ་ག་རེ་བྱས་པ་རེད་ད། ད་དམག་དེ་དེ་འདྲ་རེད། ཞེ་པོ་དེ་འདྲའི་མི་གང་ག་ས་གཅིག་རུབ་བྱས་ཆེན་པོ་རྒྱག་ཡོད་མ་རེད། ཁ་ཐོར་དམག་དེ་འདྲ་རེད། ཆེ་ཤོས་དེ་རྒྱལ་བའི་ཕོ་བྲང་གི་རྗེས་ལ་ང་ཚོའི་གྲོ་མོ་རྫོང་རེད། བྱས་ན་ད་རྒྱ་མིས་ད་ཁོ་རང་ཚོ་དམག་ཁ་ཐོར་བསྡད་ཡོད་ཙང་ཞེ་དྲག་བྱེད་སྟངས་མེད་བྱས། འདི་བྱེད་དུས་ཁོང་ཚོས་འདི་སྲིད་ཇུས་གུ་ཡངས་ཀྱི་འདི་ཡིན་ག་ཟེར་པོ་ལི་སི་གསར་པ་ཞིག་བཏང་གི་ཡིན་ཟེར་བྱས། ཁོང་ཚོས་དེ་ག་དར་རྩེ་མདོ་ལ་ཡོད་མཁན་ཁམས་པའི་དཔོན་བླ་མ་དེ་ཚོ་གང་ག་ཁྱེད་རང་ཚོས་ད་བསྡད་དགོས་མ་རེད། ཁོང་འདི་གཉེར་ཁོང་ཚོས་ཕལ་ཆེར་བཟང་བཙོན་བཟོ་བཞག་ཡོད། དེ་ལ་ཁོང་ཚོ་གང་ག་གློད། གློད་བྱས་ད་ཁོ་ཁྱེད་རང་ཚོ་སུ་ལུང་པར་ཕར་རྒྱུགས། འདི་ང་རང་ཚོའི་ཧ་ད་ཅིག་དབུས་གཞུང་གི་སྲིད་ཇུས་འདི་མར་ཁྱེད་རང་ཚོས་གསལ་པོ་བཟོས། གང་ལྟར་རྩ་བ་རང་ནས་ང་ཚོས་མེ་མདའ་ལམ་སང་བསྡུ་རུབ་བྱེད་ཀྱི་མེད། ཁྱེད་རང་སུ་གཅིག་ཞེད་སྣང་བྱེད་དགོས་མ་རེད། མི་གང་ག་མར་ལྷིང་འཇགས་བཟོས་ཟེར་ཏེ་གང་ག་བཀའ་བཏང་བྱས་གློད་བྱས། ཕལ་ཆེར་ཀུན་ཀྱང་བདུན་ཕྲག་གསུམ་བཞི་ཟླ་བ་གཅིག་ཙམ་ཁམས་ངོས་ཕྱོགས་ག་ས་ག་ལ་ཡང་ཏེ་བར་དུ་དེ་ལྷིང་འཇགས་སུ་ཆགས་རེད། འདིའི་དུས་ཚོད་དེ་ལ་རྒྱ་རི་ཉི་མ་དང་ཨ་མ་རྒན་པ་ཁོ་རང་ཚོ་རྡོ་རྗེ་གཡུ་སྒྲོན་ལགས་ཁོ་ཚོ་མཉམ་དུ་རུབ་ཐུབ། ཁོ་ཚོ་རེད་པ། འདིའི་རྗེས་ལ་ཡང་གཞི་ནས་ཡང་ད་ག་ཚོད་རེད། དེ་སྲིད་ཇུས་གུ་ཡངས་དེ་དུས་སྲིད་ཇུས་གུ་ཡངས་རང་དང་ལི་བྷ་ར་ལའི་ཟེ་ཤན་པོ་ལི་སི་ཟེར་མཁན་སོང་ཨ། རྒྱ་མིས་ཡང་ད་སྲིད་ཇུས་གུ་ཡངས་དེ་ཏེང་ཞའོ་ཕིང་ལན་གཅིག་པོ་བཏང་ཡོད་མ་རེད་ད་ལོ། ད་ག་རང་ཁོ་ཚོ་ཚིག་ད་ག་རང་རྒྱ་སྐད་ནང་རེད། བོད་སྐད་ནང་རེད། དབྱིན་ཇི་ནང་རེད། ད་ག་རང་ཚིག་དེ་གཅིག་བཏང་རྗེས་ཁོ་ཚོས་སྲིད་ཇུས་གུ་ཡངས་དེ་མར་ལུག་ཡོང་དུས་གཞི་ནས་ཡང་མར་ཤོར་རྗེས་འདི་དུས་ནས་བེད་ཁོ་ཚོས་དེ་ཉག་རོང་ནང་ལ་ཁོ་རང་དམག་ཡོད་པ་དེ་ཚོ་གང་ག་ཁོ་ཚོ་བགོས་པ་རེད། ད་རྒྱ་རི་ཉི་མ་ཁོ་རང་ཚོ་ཨ་ཁུ་དེ་ཨ་ཞང་ཡིན་ནི་ཁོ་རང་གི་དེར་དམག་ཁག་ཅིག་ཁྲིད། ཉི་མ་ལགས་དང་དེའི་བར་དེ་ཨ་མ་རང་གི་ད་ཕལ་ཆེར་དེ་དུས་ཨ་མ་ཡི་འགོ་ཁྲིད་ཀྱི་ཡོད་ཤུགས་ཆེ། ཨ་མའི་ཁོ་ཚོ་གང་གི་ཁོ་ཚོ་ད་རྒྱ་མི་མཉམ་པོ་ཞེ་དྲག་འཛིང་བྱས་ག་ལེ་དེ་དམག་དེ་རྒྱབ་ནས་རྒྱ་ནག་ནས་མར་ཁྲིན་ཏུའུ་ནས་མར་ཤུགས་ཆེན་པོ་བཏང་ཡོད་ཙང་དེ་དུས་ནས་ཁོ་ཚོས་རྒྱ་ནག་རང་ནས་དམག་རུབ་བྱས། ཕལ་ཆེར་སྟོང་ཕྲག་ལྔ་དྲུག་ཁྲི་གཅིག་གཉིས་ཡིན་སྲིད་མ་སྲིད་པ་དེ་འདྲ་ཡ་ཁམས་ངོས་ཕྱོགས་དང་ཉག་རོང་དང་། ནས་འདི་ན་ནས་ད་གཅིག་ཉག་རོང་ལ་གྱོང་གཅིག་ག་རག་ཡ་ཟེར་ན་ཁོང་ཚོ་འདི་དཀར་མཛེས་རྩ་རེད་བ། དཀར་མཛེས་བྱང་དང་ཡིན་དུས་རྒྱ་མིས་དེ་དུས་ག་རི་ལམ་ཁ་དེ་དཀར་མཛེས་བར་དུ་ཏག་ཏག་ཡོད་རེད། ཚར་ཡོད་རེད། དཀར་མཛེས་བར་དུ་ཚར་ཡོད་རེད། དེ་ལྟར་རྒྱ་མི་དམག་མི་གང་ག་ཁྲིན་ཏུའུ་ནས་ཡ་ག་རི་ཊྲག་ནང་བཏང་བྱས་དཀར་མཛེས་བར་དུ་ཕྱིན། དཀར་མཛེས་ལ་མར་ཡོང་དགོས་རེད། རེད། འཇམ་དབྱངས་ལགས་ད་འདི་ཅིག་གསུངས་དང་། ད་སྤྱི་བཏང་གི་སྐབས་དེ་དུས་ཀྱི་ཉག་རོང་ཁུལ་གྱི་དམག་འཐབ་ཀྱི་ལས་འགུལ་དེ་ཚོ་འགོ་ཁྲིད་མཁན་ཇུས་འགོད་བྱེད་མཁན་འཆར་གཞི་འདིང་མཁན་ད་གཙོ་བོ་དེ་རྒྱ་རི་རྡོ་རྗེ་གཡུ་སྒྲོན་ལགས་ཆགས་ཀྱི་འདུག་རྡོ་རྗེ་གཡུ་སྒྲོན་ལགས་ཀྱིས་དངོས་སུ་ད་ཅིག་གང་ལྟར་དམག་འཐབ་འགོ་ཁྲིད་ནས་རྒྱ་མི་མཉམ་དུ་འཐབ་འཛིང་བྱས་པའི་ལོ་རྒྱུས་དེ་འདྲ་ཡོད་རེད་པས། ད་ཇུས་འགོད་བྱེད་མཁན་དང་འགོ་ཁྲིད་མཁན་འཆར་གཞི་འདིང་མཁན་དེ་ཚོ་རྒྱ་རི་གཡུ་སྒྲོན་ལགས་ཡིན་པ་ཡིན་ནའི་དངོས་སུ་རྒྱ་མི་མཉམ་དུ་མེ་མདའ་དང་མདའ་མདེའུ་འཁྱེར་ནས་དམག་འཐབ་བྱས་པའི་ལོ་རྒྱུས་ཡོད་རེད་པས། འདི་སྐབས་དེ་ཕལ་ཆེར་མི་འདུག་ད་རེས་ཧ་ད་ལྟ་དུས་ཁོ་ཚོ་གང་གས་ང་རེ་ཧ་ད་ཉག་རོང་བ་དང་གང་གས་བྱེད་དུས་ཁོ་ཚོ་གང་གས་ཨ་མ་དེ་རྡོ་རྗེ་གཡུ་སྒྲོན་དེ་ངོས་འཛིན་བྱེད་ཀྱི་རེད་པ། དེ་ནས་ད་ཧ་ད་ལོ་ཕལ་ཆེར་50་60་སྔོན་ལ་ཧ་ད་ཉག་རོང་ནང་ལ་ཡང་རྒྱ་མིར་ཁ་གཏད་བཅག་མཁན་ལྟེ་བ་ཅིག་ཉག་རོང་འཆི་མེད་སྒྲོལ་མ་ཟེར་མཁན་སྐད་གྲགས་ཆེན་པོ་འདི་ཡོད། རྒྱ་མི་རྒྱ་རི་རིན་པོ་ཆེ་གི་རྒྱ་རི་ཉི་མ་ལགས་ཀྱི་ཨ་མ་རེད། རྒྱ་རི་ང་ཚོ་རིན་པོ་ཆེ་ཡང་བློ་གྲོས་རྒྱལ་མཚན་ཁོ་རང་གི་གྷི་རེན་མ་དར། འདི་བས་གོ་མིན་ཏང་ལ་ཞེ་པོ་འཛིང་ཡོད་རེད། བས་ཧ་ལས་ཡ། བས་ཁམས་རྒྱལ་ཡོངས་ལ་ཧ་ལས་བཟོས་ཡོད་ད། འདི་འབའ་པ་ཕུན་ཚོགས་དབང་རྒྱལ་གྱིས་མདོ་འདི་ཉག་རོང་ཁྲིམས་ཡིག་དུ་མ་སྐོར་ལ་གཞས་རྩོམ་ཡོད་རེད། 36་ལ་ཨེ་ནི་ཁོ་རང་ཨ་མ་དེ་བཀྲོངས་པ་རེད། ད་ལྟ་དེ་སི་ཁྲོན་གྱི་ད་ལྟ་དེ་གཙོ་འཛིན་ལིའུ་ཧན་ཧུའེ་ཁོ་རང་ཚོས་ཟིན་བྱས་མར་ཁྲེན་ཏུར་ཁྲིད། དམག་སྒར་མདུན་ལ་ཁོ་ཚོ་བཏགས། ད་ལྟ་གློག་བརྙན་ནང་བྱས་ན་ཤེས་རེད། ཨ་མ་བེད་ཟིན་བཏགས། ཨེ་ནི་ཁོ་ཚོས་དམག་མི་10་ཙམ་བང་སྒྲིག་བྱས་མེ་མདའ་བརྒྱབ་བསད། གཡུ་སྒྲོན་ལགས་ཀྱིས་སྐབས་དེ་དུས་ཀྱི་དཔའ་མཛངས་སྙིང་སྟོབས་འདི་ཚོ་རྗེས་དྲན་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། འཇམ་ནོར་ལགས། ཡིན་ད་ཡིན།